བཀའ་གདམས་བླ་མ་རྣམས་ལ་གསོལ་བ་འདེབས། འཛམ་གླིང་མཛེས་པའི་རྒྱན་དྲུག་མཆོག་གཉིས་དང་། ཐུགས་རྗེ་ཀློང་དུ་མཉམ་པའི་ཐུགས་མངའ་ཡང་། ནུབ་ཏུ་དམ་པ་སྦས་པའི་དུས་ཀྱི་འཁོར་གྱི་ཆོས་སྐུར་རྫོགས་པའི་ཀློང་ཆེན་པ། དྲི་མེད་འོད་ཟེར་ཞབས་ལ་གསོལ་བ་འདེབས། འོག་མིན་ཆོས་དབྱིངས་ཀྱི་ཕོ་བྲང་དུ། དུས་གསུམ་སངས་རྒྱས་ཀུན་གྱི་ངོ་བོ་ཉིད། རང་སེམས་ཆོས་སྐུ་མངོན་དུ་སྟོན་མཛད་པ། རྩ་བའི་བླ་མ་རྣམས་ལ་གསོལ་བ་འདེབས། འོ་རེད། ད་ཁ་སང་ང་ཚོ་སྒོམ་འཕོ་བ་སྦྱང་བསམ་གྱི་འདུག་ན། དམིགས་པ་བྱེད་སྟངས་དེ་ག་འདྲས་སྒོམ་དགོས་རེད་ཟེར་དུས་སྒང་ལ། སོ་སོའི་གཟུགས་པོ་དེ་ཕྱི་ལུས་ཀྱི་སྟོང་ར། ཕྱི་ལུས་ཀྱི་སྟོང་ར་དེ་དཔེར་ན་གུར་ཅིག་འདུག་སྤོ་དེ། གུར་དམར་པོ་ཅིག་འདུག་སྤོ་བསྡད་ཡོད་ན། དེ་ནང་ལོགས་ལ་མཆོད་མེ་ཞིག་སྤར་སོང་ན། ཕྱི་ལོགས་དེ་ཚོ་དམར་ཐིང་ངེ་ཟེར། ནང་ལོགས་དེ་ལོགས་དེ་ཁྲ་ཆེམ་མེ་མཐོང་གི་རེད་བ། འདི་འདྲ་བོ་ཅིག་སོ་སོའི་ལུས་འདི་རྡོ་རྗེ་རྣལ་འབྱོར་མ་བསྒོམ། དེ་ནས་དེའི་ལུས་འདི་ནང་ལོགས་ཚང་མ་ཁོང་སྟོང་ག་གེ་མེད་པ་བྱེད། དེའི་དཀྱིལ་དེ་རྩ་དབུ་མ། རོ་མ། རྐྱང་མ། འདི་གསུམ། དེ་ནང་ནས་རྩ་དབུ་མ་དེ་ཡོད་དེ་འགས། དེ་འདིའི་གི་སྙིང་ག་དེ་ཁ་ཐུག་དེ་ལ་ད་རིག་པ་མཚོན་བྱེད། ཐིག་ལེ་དཀར་པོ། འོ་འདི་ནང་ལ་ཡི་གེ་ཧྲཱིཿ་ཟེར་གི་ད་དེ་རྗེས་ལ་སླེབས་ཡོང་གི་ཅིག་དང་། འོ་འདི་འདྲའི་མཚོན་བྱེད་དེ་གི་དེ་འོད་ཟེར་འབར་དེ་འགས་སོང་འདྲ་ཅིག་འདི་གི་ཕྱི་ལོགས་དེ་དེ་དམར་ཐིང་ངེ་མཐོང་། ད་ཕྱི་ལུས་ཀྱི་སྟོང་ར་དེ་དེ་རེད། ནང་རྩ་ཡི་སྟོང་ར་ཟེར་དུས་སྒང་ལ། རྩ་དབུ་མ་དེ། རྩ་དབུ་མ་དཀྱིལ་དེ་ཡོད། དེ་ནི་མར་སྤྱི་བོ་ནས་མར་བྱས་ནས་མ་གི་ལྟེ་བ། ལྟེ་བའི་འོག་ནས་སོར་4་ཙམ་གྱི་འོག་ལ། སོར་4་ཙམ་འོག་ནས་དེ་ནི་རྩ་གཡས་དང་གཡོན་གཉིས་འདུག་སེ་ཡར་འཁྱིལ་ནས་བསྡད་ཡོད་རེད། འཁྱིལ་ནས་འདུག་བྱས་འདི་སྣ་གཉིས་དང་འབྲེལ་བ་ཡོད་དེ་འགའ་ཞིག་འོ་འདུག་སེ་རེད། དེ་ཡིན་དུས་སྒང་ལ་རྩ་དབུ་མ་དེ་ཡ་གི་སྟེང་ལ་སྒོ་ཕྱེ་བ་ཞིག་དེ་བསམ་བློ་བཏང་དགོས་རེད་དེ། འོག་ལ་མར་སྒོ་ཕྱེ་ཡོད་མ་རེད། གང་ཟེར་ན་མ་གི་འོག་ལ་ལྟེ་བའི་འོག་ནས་སོར་4་འདུག་བྱས་ནས་དེ་མ་གི་ཡར་འདུག་ཟེར་བྱས་ནས་མ་གི་འགག་སོང་བས། འདི་འགག་པའི་རྒྱུ་མཚན་ཅི་རེད་ཟེར་དུས་སྒང་ལ། འཁོར་བ་དང་ངན་སོང་གསུམ་དང་འཁོར་བ་ལ་སོགས་པ་དེ་ཚོའི་ལམ་ལ་འགྲོ་མ་བཅུག་པའི་ཐབས་ཤེས། སྒོ་བཀག་པ་དེ། འོ་དེ་འདྲའི་བསམ་བློ་དེ་ཡ་གི་སྒང་དེ་སྒོ་ཕྱེ་དགོས་རྒྱུ་མཚན་ཅི་རེད་ཟེར་ན། ལམ་སང་ཟང་ཐལ་དུ་སོ་སོའི་རྣམ་ཤེས་དེ་བླ་མའི་ཐུགས་ཀ་ཡང་ན་མགོན་པོ་འོད་དཔག་ཏུ་མེད་པའི་གི་ཐུགས་ཀ་ལ་ཡར་ཐིམ་འགྲོ་བའི། འོ་དེ་འདྲའི་གི་ད་ཁྱད་ཆོས་ཐུན་མོང་མ་ཡིན་པ་དེ་འདྲའི་དམིགས་པ་སྒོམ་དགོས་རེད་དེ་ཟེར་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལ་ཕྱི་ལུས་ཀྱི་སྟོང་ར་དང་ནང་རྩ་ཡི་སྟོང་ར་ཟེར་འདི་གཉིས་དེ་དང་པོ་དམིགས་པ་སྒོམ་སྟངས་དེ་དེའི་ཆེད། ད་འདིའི་ཁ་ཐུག་དེ་ལས་སུ་ཁ་སང་། དེ་ལྟ་བུ་ཞིག་གསལ་བཏབ། དེ་ནང་རྩ་ཡི་སྟོང་ར་ཡིན། དེ་ནས་རྩ་དབུ་མ་དེའི་ནང་། ད་འདིའི་ཁ་ཐུག་དེ་རེད་བ། འདིའི་ཁ་ཐུག་ད་ག་རང་ཡིན། དེ་ནས་རྩ་དབུ་མ་དེའི་ནང་སྙིང་གའི་ཐད་ན་སྨྱུག་མའི་ཚིགས་ཀྱིས་འགགས་པ་ལྟ་བུ་ཚིགས་ཤིག་ཡོད་པར་བསམ། ད་འདི་སྲིད་ད། རྩ་དབུ་མ་མ་གི་ལྟེ་བ། ལྟེ་བའི་འོག་ཙམ་སོར་4་ཙམ་བྱས་ཙང་དེ་ནི་ཡར་བརྩིས་པའི་ཁ་རི་ཁ་ཐུག་འདི་བར་དུ་སྤྱི་བོ་བར་དུ་ཡོད་དེ་འགས། དེའི་སྙིང་གའི་ཁ་ཐུག་དེ་ལ་དཔེར་ན་སྨྱུག་མ་གི་ཚིགས་ཐོག་དེ་ནི་ཡོང་དོ་དེ། ལག་པ་ང་ཚོ་ཚིགས་ཡོང་མི་འདུག་དེ་འདྲ་བོ་ཅིག་སྙིང་གའི་ཁ་ཐུག་དེ་ལ་སྨྱུག་མ་གི་ཚིགས་ཡོད་པ་འདྲ་བོ་ཅིག་འོ་དེ་འདྲས་ཅིག་སྒོམ་ཟེར་གི་འདུག་རྩ་ཁོ་རང་ལ། སྦོམ་ཕྲ་མདའ་སྨྱུག་ཙམ་གྱི་ཟེར་གི་རེད་དེ། སྦོམ་ཕྲ་མདའ་སྨྱུག་ཙམ་ཟེར་མདའ་རྒྱབ་པའི་གི་ཕྲ་བ་ཙམ་དེ་འདྲས་ཕྲ་བོ་འདྲ་ཞིག་འོ་དེ་འདྲས་ཅིག་དམིགས་པ་ཅིག་ད་རྩ་དེ་འདྲས་རེད་མ་གཏོགས་རྩ་སྦོམ་པོ་དེ་འདྲས་ད་གས་ཡོད་མ་རེད་བ། ཡིན་ནའི་སྨྱུག་མ་ཟེར་དུས་གང་ཡང་སྨྱུག་མ་སྦོམ་པོ་དེ་ནང་བཞིན་དེ་འདྲས་གས་ཡོད་མ་རེད། ཡིན་ནའི་སྨྱུག་མ་ལ་ཚིགས་ཡོད་རེད་བ། འདི་འདྲ་བོ་ཅིག་རྩ་འདི་གི་སྙིང་གའི་ཁ་ཐུག་དེར་སྙིང་གའི་ཐད་དུ་ཟེར་གི་འདུག་བ། སྨྱུག་མ་ཚིགས་ཀྱིས་འགགས་པ་ལྟ་བུ་ཚིགས་ཅིག་གསལ་བཏབ། འདི་དམིགས་པ་སེམས་ཀྱི་ནང་ལ་བསམ་བློ་བཏང་དགོས་རེད། དེའི་སྟེང་དུ་སོ་སྟེ། སྨྱུག་མ་གི་ཚིགས་ཡོད་ས་དེ་གི་རྩ་དེ་གི་སྨྱུག་མའི་ཚིགས་ཡོད་ས་སྙིང་གའི་ཁ་ཐུག་ཡོད་དེའི་སྟེང་དེ་ལ། རླུང་གི་ཐིག་ལེ་ལྗང་སྐྱ་འགུལ་བ་དང་འཁྲིགས་པའི་རྣམ་པ་ཅན་ཞིག་བསྒོམ་ཟེར་བ། རླུང་གི་ཐིག་ལེ་རླུང་གི་རྣམ་པ་ལ་ཡོད་དེ་འགས་ཐིག་ལེ་ལྗང་སྐྱ་ཆེ། ལྗང་ཁུ། ལྗང་སྐྱ་ལྟ་བུ་ལྗང་ཁུ་ཡིན་པ་གང་ཞིག་ལ་དེའི་སྐྱ་ཤས་ཡོད་དེ་འགས། འོ་དེ་འདྲས་ཅིག་གི། ཐིག་ལེ་ལྗང་སྐྱ། འགུལ་བའམ་འཁྲིགས་པའི་རྣམ་པ་ཅན་ཞིག་བསྒོམ་ཟེར་འདུག་འགུལ་སྐྱོད་བཏང་གི་འདུག་ད་ཀྲུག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 ་བྱེད་ཀྱི་ཞིག་ འོ་དེའི་ནང་ལ་ང་ཚོའི་རིག་པ་དེ་སེམས་དེ་དེའི་ནང་ལ་བསྡད་དེ་ཡོད་རེད། འོ་དེ་འདྲས་ཀྱི་དང་པོ་ཐིག་ལེ་ཐིག་ལེ་ལྗང་སྐྱ་ཅིག་སྒོམ་དགོས་ཀྱི་འདུག་ཨ། སྙིང་གའི་ཚིགས་ཀྱི་སྟེང་དེ་ལ། འོ་དེའི་སྒོམ། དེའི་སྟེང་དུ་རང་གི་སེམས་རྣམ་ཤེས་ཀྱི་ངོ་བོ་ཡི་གེ་ཧྲཱིཿ་འོ་དེ་སྟེ། འོ་དེ་ཐིག་ལེ་ལྗང་སྐྱ་དེ་གི་སྟེང་དུ་ཡི་གེ་ཧྲཱིཿ་རྣམ་པ་ཅིག་ཧྲཱིཿ། ཡ་གི་སྒང་ལ་མ་གི་གུ་ཡོད་དེ་མཁན་མ་གི་ལ་འདུག་སེ་ར་ད་ཆེ་འ་ཆུང་ཡོད་དེ་མཁན། འ་ཆུང་གི་སྟེང་དུ་དེ་ལ་བི་སག་ཟེར་ནས་མགོ་སྐོར་གཉིས་ཡོད་དེ་མཁན། འོ་ཧྲཱིཿ་ཧྲཱིཿ་ཡི་གེ་རྣམ་པ་ཅིག་དེ་འདྲས་ཅིག་སྒོམ་དགོས་ཏེ། ད་ཧྲཱིཿ་དེ་ག་རེ་ཟེར་ན་སོ་སོའི་རྣམ་ཤེས་སམ་རིག་པ་མཚོན་བྱེད་དེ་རེད་དེ། ངོ་མ་བྱས་སོང་ན་ཡེ་གདོད་མ་ཉིད་ནས་སངས་རྒྱས་ཀྱི་ཐུགས་རིག་པ་དེ་ཡོད་ཡོད་ག་རེད་དེ། ཡིན་ནའི་འདོད་ཆགས་ཞེ་སྡང་གཏི་མུག་གིས་སྒྲིབ་ཡོང་དུས་སྒང་ལ་དེ་ནི་ང་ཚོས་རྣམ་ཤེས་ཟེར་ལབ་བཞག་ད་སེམས་ཟེར་ལབ་བཞག་རེད། འོ་དེ་འདྲ་བའི་གི་ཡི་གེ་ཧྲཱིཿ་འདི་རང་གི་རྣམ་ཤེས་མཚོན་བྱེད་དེ་རེད། ག་བ་བསྡད་ཡོད་རེད། རླུང་གི་ཐིག་ལེ་ལྗང་སྐྱ། འོ་དེའི་སྟེང་དུ་ཡི་གེ་ཧྲཱིཿ་འདི་བསྡད་ཡོད་རེད། སྙིང་གའི་ཁ་ཐུག་དེ་རེད་ད། ད་འདི་དམིགས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དེ། རྣམ་ཤེས་ཀྱི་ངོ་བོ་ཡི་གེ་ཧྲཱིཿ་ཡིག་དམར་པོ། ཧྲཱིཿ་ཡིག་དམར་པོ། ཐིག་ལེ་ལྗང་སྐྱ་དེ་གི་སྟེང་དུ་ཡི་གེ་ཧྲཱིཿ་ཡིག་དམར་པོ་ཅིག་རིང་ཆ་ཟེར་འདུག་རིང་ཆ་ལབ་ཀྱི་རྒྱུ་མཚན་ཅི་རེད་ཟེར་ན་ཧྲཱིཿ་དེ་སྲིད་ད་ཁོ་ན་ང་ཚོས་ཧ་ར་ད་ཧྲ་གི་གུ་ཧྲཱིཿ་བྲིས། མ་གི་འོག་ལ་འ་ཆུང་ཡོད་དེ་རིང་ཆ་རེད། ཕ་གི་སཾསྐྲྀཏ་ནང་ལ་ཡིན་ན་ཡི་གེ་རིང་བ་ཅིག་དང་ཨ་ཨཱ་ཨི་ཨཱི་ཨུ་ཨཱུ་ཟེར་དེ་འདྲའི་རིང་ཆ་ཅིག་དང་ཐུང་ཆ་ཅིག་ཡོད་དེ། འོ་དེ་ཡིན་ཙང་རིང་ཆ་ཟེར་དུས་འ་ཆུང་དེ་རིང་ཆ་མཚོན་བྱེད་དེ་ཧྲཱིཿ་ཟེར་འདུག་ཟེར་མ་ཧྲཱིཿ་ཟེར་མ་རེད། ཧྲཱིཿ་ཟེར་དེ་འོ་དེ་འ་ཆུང་ཞིག་འདུག་བ། འོ་དེ་འདྲས་ཅིག་སྒོམ་དགོས་རེད། ཚེག་ཟེར་འདུག་བ། དེ་ཚེག་ཡོད་ན་མ་གི་འོག་ལ་བི་སག་གཉིས་དེ་ཨིན་ཇི་སཾསྐྲྀཏ་ནང་ལ་བི་སག་ཟེར་མགོ་སྐོར་གཉིས་འདུག་བ། འོ་དེའི་སྒོམ་དགོས། ཚེག་དྲག་དང་བཅས་པའི་དར་ལྕོག་རླུང་གིས་བརྡབས་པ་ལྟར་ཕར་འདར། ཕར་འདར་ཧྲི་ལི་རི། འདར་ཧྲི་ལི་ལི་ཡོད་པ། འོ་དེའི་སྟེང་དུ་དར་ལྕོག་རླུང་གིས་བརྡབས་པ་ནང་བཞིན་དར་ལྕོག་དེ་ཚོ་རླུང་ཐག་ཐག་ཐག་དེ་ནས་བརྡབ་ཀྱི་འདུག་བ། རླུང་གིས་བརྡབ་ཡིན་འདུག་འོ་དེ་ནང་བཞིན་དེའི་སྟེང་དུ་ཡི་གེ་ཐིག་ལེ་ལྗང་སྐྱ་དེའི་སྟེང་དུ་ཡི་གེ་ཧྲཱིཿ་དམར་པོ་ཅིག་ཡོད་པ་དེ་དེ་ནི་ག་རེ་ཅིག་འདུག་དར་ལྕོག་རླུང་གིས་བརྡབས་པ་ནང་བཞིན་ད་ཁྲུག་ཁྲུག་ཁྲུག་ཅིག་རོ། ད་རྣམ་ཤེས་དེ་ཕར་ཤོར་འགྲོ་ཡ་འཕུར་འགྲོ་ཡོད་དེ་འགས། འོ་དེ་འདྲའི་བསམ་བློ་བཏང་དགོས་ཏེ། རྣམ་ཤེས་དེ་སོ་སོའི་གི་སེམས་དེ་མཚོན་བྱེད་ཀྱི་ཡི་གེ་ཧྲཱིཿ་དམར་པོ་དེའི་སྟེང་དུ་ད། ད་དེ་གལ་ཆེན་པོ་རེད། ད་དང་པོ་བསམ་བློ་བཏང་ནས་སོ་སོའི་སེམས་དེ་ག་བ་ཡོད་མེད་དེ་དེ་ད་ཕར་ངོས་ཟིན་གྱི་ཡོད་རེད། རྩ་དབུ་མའི་ནང་ལ་ཡོད་རེད། རོ་མ་དང་རྐྱང་མ་ནང་ལ་ཡོད་མ་རེད། གཡས་གཡོན་དེ་ཚོ་སྐད་ཆ་མ་རེད། རྩ་དབུ་མའི་གི་ནང་། འོ་ཡ་བརྡབས་པ་ལྟར་ཕར་འདར་ཧྲི་ལི་ལི་ཡོད་པ། དེ་ལྟ་བུ་ཞིག་བསྒོམས་ཏེ་ཟེར། དེ་འདྲའི་འདར་ཧྲི་ལི་བ་འདུག་དཔེར་ན་ག་རེ་ཟེར་དགོས་རེད། དར་ལྕོག་རླུང་གིས་བརྡབས་པ་ནང་བཞིན་ཟེར་གྱི་འདུག་བ། འདི་གི་ཡི་གེ་ཧྲཱིཿ་དེ་དེ་འདྲའི་ད་ཁྲུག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 ་དེ་ཡི་གེ་ཧྲཱིཿ་ཟེར་ནས་ད་ཡི་གེ་མཚོན་བྱེད་ཧྲཱིཿ་དམར་པོ་ཞིག་ཡོད་རེད་མ་གཏོགས་དོན་དུ་སོ་སོའི་རྣམ་ཤེས་དག་རེད། ད་སེམས་དེ། བསྒོམས་ཏེ་དེས་རིག་པ་སེམས་ཀྱི་རྟེན་གཞི་ཡིན་སོ། རིག་པ་དེ་ཡོད་སའི་གི་གཞི་རྟེན་སེམས་དེ་རེད་ཟེར་ལབ། ད་ད་ལྟ་ང་ཚོ་ཧྲཱིཿ་ཧྲཱིཿ་ཧྲཱིཿ་གསུམ་བརྒྱབ། ཡང་ན་ཧྲཱིཿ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 ་ལྔ་བརྒྱབ་པ་དེ་འདྲས་ཡོད་རེད། དེ་ནི་ཕཊ་ཟེར་ཡ་བརྒྱབ་པས། ཡང་ཁ་ཤས་ཧིག་ཟེར་ལབ་པས། ཁ་ཤས་ཀྱིས་ཕཊ་ཟེར་བརྒྱབ་པས། གང་ལྟར་ཡང་འོ་དེ་འདྲས་བརྒྱབ་ཡོང་དུས་གང་ལྟར་ཁྲུག་ཁྲུག་ཕྱིན་ཏེ་ཕཊ་ཟེར་ལབ་ཡོང་དུས་གང་ཤར་རྒྱག་དེ་ནི་ཡང་སོ་སོའི་གི་རྣམ་ཤེས་དེ་ཡ་འོད་དཔག་མེད་ཀྱི་ཞིང་ཁམས་དེ་ནང་གི་འོད་དཔག་མེད་ཀྱི་ཐུགས་ཀ་ལ་ཡ་ཐིམ་སོང་བསམ་པ་ཞིག་དེ་འདྲས་ཡ་ཕཊ་ཟེར་དུས་ག་ཡ་བཏང་གི་ཡོད། ད་འཕོ་བ་ཟེར་འདིར་ཡ་འཕོ་བཅུག་གི་ཡོད་དེ། འོ་དེ་འདྲས་ཀྱི་རྟེན་གཞི་ཡིན། དེ་ནས་རང་གི་སྤྱི་བོར་ཁྲུ་གང་ཙམ་གྱི་སྟེང་དུ། འོ་ད་སོ་སོས་ད་འདིའི་རྗེས་ལ་ག་རེ་བསམ་བཏང་དགོས་རེད། ད་དེ་སོ་སོའི་རྣམ་ཤེས་མཚོན་བྱེད་དེ་ཡི་གེ་ཧྲཱིཿ་དམར་པོ་ཅིག་འདི་ཡང་འདར་ཁྲུག་ཁྲུག་ཅིག་ཕར་འཕུར་ཆོག་ཆོག་སོང་ཅིག་དེ་འདི་སྤྱི་བོ་འདི་སོ་སོའི་གི་ཚངས་བུག་ཟེར་གི་རེད། ཚངས་བུག་འདི་སྒོ་ཕྱེ་བསྡད་ཡོད་རེད། དེ་ནི་ཡར་བྱས་ནས་ཁྲུ་གང་ཟེར་དུས་གང་འདི་ག་ཙམ་ཅིག་སོ་སོའི་སྒོ་སྤྱི་བོ་འདི་ནི་ཡར་བར་སྣང་ཐོག་ལ་ཁྲུ་གང་ཙམ་ཅིག་འདི་ག་ཙམ་ཅིག་འོ་དེ་ལ་ག་རེ་ཡོད་རེད་ཟེར་དུས་གང་། དེ་ནས་རང་གི་སྤྱི་བོ་ཁྲུ་གང་ཙམ་གྱི་སྟེང་གི་ནམ་མཁའ་ལ་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་དུ་སྣ་ཚོགས་དང་པདྨ་ཉི་མ་ཟླ་བའི་གདན་སུམ་བརྩེགས་ཀྱི་སྟེང་ན། ད་དེ་ཟེར་ཡ། ཁྲུ་གང་ཙམ་གྱི་སྟེང་ལ་ཁྲི་གཅིག་ཡོད་རེད་ཟེར་ལ། ཁྲི་ཕྱོགས་བཞི་ལ། དཔེར་ན་ཕྱོགས་གཅིག་ཕ་གི་དེ་དེ་ཡིན་ན་ཕྱོགས་གཅིག་ལ་དེ་སེང་གེ་གཉིས་འདུག་བ། ཕར་ཕྱོགས་དེ་ལ་སེང་གེ་གཉིས་ཡོད་རེད། རྒྱབ་ལོགས་དེ་སེང་གེ་གཉིས་ཡོད་རེད། དེ་ཚུར་ཕྱོགས་ལ་སེང་གེ་གཉིས་ཡོད་རེད། ཁྲི་སེང་གེ་བརྒྱད་རེད། འོ་དེ་ནང་བཞིན་ཕར་ཁྲི་དེ་འདྲས་ཡོད་པ་གང་ཞིག་ལ་སོ་སོའི་གི་དེ་བར་སྣང་གི་ནམ་མཁའ་སྤྱི་བོ་ནས་ཡར་བརྩིས་པའི་ཁྲུ་གང་ཙམ་གྱི་སྟེང་ལ་ཁྲི་ཅིག་བསམ་བློ་བཏང་། ཁྲི་དེའི་སྟེང་དུ་ད་ག་རེ་ཁྲི་དེ་སུས་ག་རེ་བཏེགས་ཡོད་ཟེར། རྨ་བྱས་བཏེགས་པ། རྨ་བྱ་གཉིས། ཚུར་གཞུང་དེ་ལ་རྨ་བྱ་གཉིས། ཕར་གཞུང་དེ་ལ་རྨ་བྱ་གཉིས། དེའི་གཡོན་དེ་ལ་རྨ་བྱ་གཉིས། བསྡོམས་པས་རྨ་བྱ་བརྒྱད། འོ་རྨ་བྱ་བརྒྱད་ཀྱིས་ཡར་བཏེགས་པའི་གི་ཁྲིའི་སྟེང་དུ། འོ་ཡ། ནམ་མཁའ་རྨ་བྱ་ཆེན་པོ་བརྒྱད་ཀྱིས་བཏེགས་པའི་རིན་པོ་ཆེའི་ཁྲིའི་སྟེང་དུ་སྣ་ཚོགས་པདྨ་དང་། འོ་ད་སྣ་ཚོགས་པའི་པདྨ། ཁྲིའི་སྟེང་དུ་མེ་ཏོག་པདྨ་ཡོད་དེ་གི་པདྨའི་སྟེང་དུ་ཉི་མ་ཟླ་བ། ཟླ་བའི་སྟེང་དུ་སུ་གདན་སུམ་བརྩེགས་ཅིག་ཡོད་དེ་གི། འོ་དེའི་སྟེང་དུ་སུ་བཞུགས་འདུག་ཟེར་ན། ངོ་བོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་སངས་རྒྱས་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་པདྨ་རཱ་གའི་ལྷུན་པོ་ལ་ཉིན་བྱེད་འབུམ་གྱིས་འཁྱུད་པ་ལྟ་བུ་སོགས་འདི་ལྟ། འཕོ་བ་བརྒྱབ་དུས་སྒང་ལ་འཕོ་བའི་གི་ཡི་དམ་ཟེར་ནས་ལྷ་ཐུན་མོང་མ་ཡིན་པ་དེ། སངས་རྒྱས་ཐུན་མོང་མ་ཡིན་པ་དེ་སུ་རེད་ཟེར་ན་མགོན་པོ་འོད་དཔག་ཏུ་མེད་པ་རེད། སྐུ་མདོག་དམར་པོ་རེད། དེ་ཡིན་དུས་སྒང་ལ་ཁྲིའི་སྟེང་དུ་མེ་ཏོག་པདྨ་དེ། དེའི་སྟེང་དུ་ཉི་མ་ཟླ་བ། འོ་དེ་ཉི་མ་ཟླ་བའི་སྟེང་དུ་གདན་སུམ་བརྩེགས་ཀྱི་སྟེང་དུ་དེ་ནི་སུ་བཞུགས་ཡོད་རེད་ཟེར་ན། ངོ་བོ་རང་གི་རྩ་བའི་བླ་མ་ཡིན་པ། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་སྐུ་རང་གི་རྩ་བའི་བླ་མ་ཡིན་པ་གང་ཞིག་རྣམ་པ། རྣམ་པ་ཟེར་དུས་སྒང་ལ་དབྱིབས་བཟོ་ལྟ་དེ། མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཡིན་པ་ཞིག་སྒོམ་དགོས་རེད་ཟེར་ལབ་ད། ད་འཕོ་བ་བརྒྱབ་དུས་སྒང་ལ། ད་དང་པོ་འཕོ་བ་མ་བརྒྱབ་སྔོན་ལ་དང་པོ་འདི་སྒོམ་དགོས་འདུག་བ། སོ་སོའི་རིག་པ་འདི་ག་བ་འདུག་སེམས་འདི་ག་བ་འདུག་འདི་གི་འདི་ག་བ་བསྡད་འདུག་རྩ་དབུ་མའི་ནང་ལ། དེ་ནས་ཡར་ཕྱིན་འཕོ་བ་ཡར་སྤར་གྱི་ཡིན་ན། དེ་ནས་རྣམ་ཤེས་འདི་ཡར་འཕོ་གི་ཡིན་ན། ཡར་བཏང་གི་ཡིན་ན། ག་བ་བཏང་གི་ཡིན་པ། མགོན་པོ་འོད་དཔག་ཏུ་མེད་པ་རང་གི་སྤྱི་བོའི་སྟེང་དུ་སྒོམ་དགོས་རེད། དེ་མ་སྒོམ་ན་འགྲིག་མ་རེད། འོ་དུས་གསུམ་སངས་རྒྱས་ཐམས་ཅད་འདུས་པའི་བདག་ཉིད་མཚུངས་མེད་ཐུགས་རྗེའི་གཏེར་མཛོད་དཔལ་ལྡན་རྩ་བའི་བླ་མ་ཡིན་པ་ལ། རྣམ་པ་སངས་རྒྱས་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཡིན་སྟེང་གི་པདྨ་རཱ་གའི་ལྷུན་པོ་ལ། པདྨ་རཱ་གའི་གི་རི་ལྟ་བུ་ཞིག་གི་སྟེང་ལ་ཉིན་བྱེད་འབུམ་གྱིས་འཁྱུད་པ་ལྟ་བུ། པདྨ་རཱ་ག་ཉི་མ་འབུམ་གྱི་འོད་ཟེར་དེ་པདྨ་རཱ་གའི་སྟེང་དུ་ཕོག་པ་དང་ཤིན་ཏུ་ནས་དམར་པོ། དེ་ནི་འོད་དང་བཀྲག་ཆེན་པོ་གཟི་བརྗིད་ཆེན་པོ་ཡོད་པ་ཞིག་འོ་དེ་འདྲས་ཞིག་སྒོམ་དགོས་རེད་གསུངས། མགོན་པོ་འོད་དཔག་ཏུ་མེད་པ། མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་རེད་དེ། ཞལ་གཅིག་ཕྱག་གཉིས། མགོན་པོ་འོད་དཔག་ཏུ་མེད་པ་ད་སྐུ་གི་ད་རྣམ་པ་དེ་ང་ཚོའི་མངོན་རྟོགས་ཟེར་བའི་དམིགས་པ་སྒོམ་སྟངས་དེ། ཞལ་གཅིག་ཡིན་པ། ཕྱག་གཉིས་མཉམ་གཞག་གི་སྟེང་ན། ཕྱག་གཉིས་མཉམ་གཞག་སུ་འདུག་སུ་བཞུགས་ཏེ། རྡོ་རྗེ་སྐྱིལ་ཀྲུང་བཅས་དེ་འདྲས་བཞུགས་སྟེང་གི་མགོན་པོ་འོད་དཔག་ཏུ་མེད་པ། སྟེང་དུ་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བའི་ལྷུང་བཟེད་འཛིན་པ། འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བའི་ལྷུང་བཟེད་ཅིག་མགོན་པོ་འོད་དཔག་ཏུ་མེད་པ་གི་ད་མཉམ་གཞག་གི་འདུག་བཞུགས། དེའི་སྟེང་དུ་ལྷུང་བཟེད་ཅིག་ཡོད། ལྷུང་བཟེད་དེའི་ནང་ལ་འཆི་མེད་ཡེ་ཤེས་བདུད་རྩིས་གང་བ་ཅིག་བསམ་བློ་བཏང་དགོས་རེད། དེ་འདྲའི་དམིགས་པ་ཞིག་དགོས་རེད། འཛིན་པ། མཆོག་གི་སྤྲུལ་སྐུ་ཚངས་པར་སྤྱོད་པའི་ཆ་ལུགས་ཅན། ཚངས་པར་སྤྱོད་པ་ཟེར་དུས་སྒང་ལ་ང་ཚོ་དགེ་སློང་གི་ཆ་བྱད་ཅན་སེང་གེ་སོང་འདྲ་ཞིག་རེད། ད་གང་ལྟར། འོ་དེ་འདྲའི་གི་ཆ་ལུགས་ཅན། སྐུ་ལ་ཆོས་གོས་རྣམ་གསུམ། ཆོས་གོས་རྣམ་གསུམ་གསོལ་ཞིང་། དབུ་ལ་གཙུག་ཏོར་དང་ཞབས་ལ་འཁོར་ལོ་ལ་སོགས་པ་མཚན་བཟང་32དང་དཔེ་བྱད་80ལ་སོགས་པ་དཔེ་བྱད་80ས་བརྒྱན་པ། འོད་དང་འོད་ཟེར་མུ་མཐའ་མེད་པར་འཕྲོ་བ་དེ་ལྟ་བུ་ཞིག་གསལ། ད་མགོན་པོ་འོད་དཔག་ཏུ་མེད་པའི་གི་སྐུ་མདོག་དམར་པོ་ཡིན་སྟེང་གི་ཞབས་རྡོ་རྗེ་སྐྱིལ་ཀྲུང་གིས་དེ་ནི་ཕྱག་གཡས་གཡོན་གཉིས་ཀྱི་སྟེང་དུ་འདུག་སེ་བཞག་དེའི་སྟེང་དུ་ལྷུང་བཟེད། ལྷུང་བཟེད་ནང་ལ་བདུད་རྩིས་གང་བ། འོ་དེ་འདྲས་ཀྱི་དམིགས་པ་བྱས་ནས། ད་ཆ་བྱད་དེ་ག་འདྲས་ཟེར་ན། རྣམ་པ་དགེ་སློང་གི་ཆ་བྱད་ལྟ་བུ། འོ་ད་དེ་འདྲས་ཡིན་པ་གང་ཞིག་ལ། དེ་ནི་གར་སོར་ཆོས་གོས་རྣམ་གསུམ་གསོལ་བ། དབུ་ལ་གཙུག་ཏོར། ཞབས་ལ་འཁོར་ལོ་ལ་སོགས་པའི་མཚན་བཟང་32དང་དཔེ་བྱད་80ས་སྤྲས་ཏེ་གི་མགོན་པོ་འོད་དཔག་ཏུ་མེད་པ་ཅིག་འོད་ཟེར་འབུམ་ཕྲག་མང་པོ་ཐོན། ཕྱོགས་བཅུ་ཐམས་ཅད་ལ་ཕར་འཕྲོ་སྟེ་གི་ཅིག་འོ་དེ་འདྲས་དམིགས་པ་བྱས་ནས་གསལ་བཏབ་དགོས་རེད། དེ་ག་བ་སྒོམ་དགོས་རེད་ཟེར་ན། སོ་སོའི་སྤྱི་བོ་དེ་ནི་ཡར་བརྩེགས་པའི་ཁྲུ་གང་གི་སྟེང་དུ། འོ་དེ་སྒོམ་ཚར་བ་དང་། ད་ཚང་མ་ལུས་སྟོང་ར་དེ་བྲིས་སོང་། ནང་རྩ་ཡི་སྟོང་ར་དེ་བྲིས་སོང་། ད་དེའི་སྟེང་དུ་སོ་སོའི་སེམས་ཆགས་ས་དེ་དེའི་སྟེང་འགྲེལ་བཤད་བརྒྱབ་སོང་། ད་དེ་ནས་ཡར་ཕྱིན་ན་སྤྱི་བོའི་ཐད་དུ་མགོན་པོ་འོད་དཔག་ཏུ་མེད་པ་རང་གི་རྩ་བའི་བླ་མ། ངོ་བོ་རྩ་བའི་བླ་མ་ཡིན་པ། དུས་གསུམ་སངས་རྒྱས་ཐམས་ཅད་གཅིག་ཏུ་འདུས་པའི་སྐུ་ཡིན་པ། རྣམ་པ་དེ་མགོན་པོ་འོད་དཔག་ཏུ་མེད་པ་ཡིན་པ་ཅེས་སྒོམ་ཟེར། ད་འདི་དམིགས་པ་དེ་གསལ་པོ་ངས་ཐེངས་འགྲེལ་བཤད་ཐེངས་གཉིས་སུ་གསུམ་ཚོ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། ཁྱེད་རང་ཚོ་སེམས་ནང་ལ། ངག་ན་སེམས་ནང་ལ་ཡིད་ལ་འཇགས་ན་ཡག་པོ་རེད་དེ། མ་འོངས་པ་མི་ཚང་མ་དེའི་ལམ་ལ་ཤི་འགྲོ་གི་མ་རེད་པས། ཤི་འགྲོ་དུས་སྒང་ལ་དེ་འདྲ་གི་རྣམ་པ་བྱས་ནས་སོ་སོས་གི་དེ་ཤི་ཁ་ལ་དེ་དེ་འདྲའི་བཏབ་ཐུབ་སོང་ནས་བསམ་གྱི་དྲན་པ་ཙམ་གྱིས་འགྲིག་རེད། ད་བཏབ་ཐུབ་ན་ད་ཡིན་ད་ཡིན། འོད་ཟེར་འབུམ་ཕྲག་མང་པོ་འཕྲོ་བ་དེ་ལྟ་བུ་ཞིག་གསལ་བཏབ་དགོས་ཀྱི་རེད། དམིགས་པ་གསལ་པོ་བྱས་ནས་སྒོམ་དགོས་ཀྱི་རེད། དེའི་གཡས་སུ་སོ་མགོན་པོ་འོད་དཔག་ཏུ་མེད་པ་གི་གཡས་ལ་སུ་བཞུགས་ཡོད་རེད། གཡས་སུ་རྒྱལ་བ་ཀུན་གྱི་སྙིང་རྗེའི་རང་གཟུགས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་བཞི། དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་བ་ཟེར་ཏེ། ད་མགོན་པོ་འོད་དཔག་ཏུ་མེད་པ་གི་གཡས་ལ་སུ་ཡོད་རེད། སྤྱན་རས་གཟིགས་སྙིང་རྗེའི་རང་གཟུགས། རྒྱལ་བ་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་དེ་འཕགས་པ་སྤྱན་རས་གཟིགས་རེད། སྐུ་མདོག་དཀར་པོ་རེད། ཕྱག་བཞི་ཡོད་རེད། ཕྱག་དབུས་གཉིས་དེ་ནོར་བུ་འཛིན་ཡོད་རེད། ཕྱག་གཡས་གཡོན་གཉིས་ཀྱི་མེ་ཏོག་དང་ཕྲེང་བ་འཛིན་ཏེ་ཡོད་རེད། འོ་དེ་སངས་རྒྱས་ཐམས་ཅད་ཀྱི་སྙིང་རྗེའི་རང་གཟུགས་སུ་སྤྲུལ་པ། སྤྱན་རས་གཟིགས་དབང་ཕྱུག་སྐུ་མདོག་དཀར་པོ་ཡིན་པ། ཞལ་གཅིག་ཕྱག་བཞི། དང་པོ་གཉིས་ཐུགས་ཀར་ཐལ་མོ་སྦྱར་བ། དང་པོ་གཉིས་དེ་ཐུགས་ཀར་ཐལ་མོ་དེ་འདྲའི་ཕྱག་འདི་ནང་ལ་ནོར་བུ་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ཕྱག་ལ་བསྣམས་ཏེ་ཡོད། དེ་ནས་གཡས་འོག་མས། གཡས་འོག་མས་ཤེལ་དཀར་གྱི་ཕྲེང་བ་བསྟན་པ། འོ་ད་ཕྱག་གཡས་ལ་ག་རེ་ཡོད་རེད། ཤེལ་དཀར་པོའི་གི་ག་རེ་ཟེར་དགོས་རེད། ཕྲེང་བ་དེ་འདྲའི་འཛིན་ཏེ་འགའ་ཞིག་གོ། ལྡན་པ་དང་། གཡོན་འོག་མས་པདྨ་དཀར་པོའི་ཡུ་བ། པདྨ་དཀར་པོའི་ཡུ་བ་འཛིན་པ། གཡོན་གྱི་ཕྱག་གཡོན་མ་དེ་གིས་དེ་ནི་ཡང་པདྨའི་གི་ཡུ་བ་ཅིག་དེ་འདྲའི་འཛིན་ནས་ཡར་སྒང་ལ་མེ་ཏོག་པདྨ་དཀར་པོ་ཞིག་དེ་འདྲའི་འཛིན་གནང་གི་དེ་ཕྱག་ན་པདྨོ་ཡང་ན་ག་རེ་ཟེར་དགོས་རེད། སྤྱན་རས་གཟིགས་ཀྱི་རྣམ་པ་དེ་རེད། པདྨ་དཀར་པོའི་ཡུ་བ་འཛིན་པའི་མེ་ཏོག་གི་འདབ་མ་སྙན་གྱི་ཐད་ཀར་ཁ་ཕྱེ་བ། མེ་ཏོག་གི་འདབ་མ་འདུག་སེ་འདི་ནི་ཡ་འདབ་མ་འདི་ནི་ཡ་འདུག་བྱས་མེ་ཏོག་འདི་ག་བ་ཁོ་རང་གི་སྙན་ཆ་འདི་བསྡམས་ཏེ་མེ་ཏོག་འདུག་ཁ་ཕྱེ་བ་བྱས། འོ་དེ་འདྲའི་དམིགས་པ་སྒོམ་དགོས་རེད། དེ་ལ་གཡས་དེ་ལ་མེ་ཏོག་ཕྲེང་བ་ཤེལ་གྱི་ཕྲེང་བ་དཀར་པོ། འོ་དེ་འདྲའི་སེ་འདྲེན་པ། འོ་འདི་ད་ཁོང་གི་བཞུགས་སྟངས་འདི་དེ་འདྲའི་དམིགས་པ་གསལ་བཏབ་དགོས་རེད་དེ། ཁ་ཕྱེ་བ་དང་འོད་དཔག་མེད་ཀྱི་གཡོན་དུ། འོ་མགོན་པོ་འོད་དཔག་ཏུ་མེད་པའི་གཡོན་ལ་སུ་བཞུགས་ཡོད་རེད་ཟེར་ན། རྒྱལ་བ་ཐམས་ཅད་ཀྱི་མཐུ་སྟོབས་ཀྱི་ནུས་མཐུ་སྟོབས་ནུས་པའི་བདག་ཉིད་གསང་བའི་བདག་པོ་ཕྱག་ན་རྡོ་རྗེ་སྐུ་མདོག་མཐིང་ག་འོ་ད་མཐུ་དང་ནུས་པ་ཡོངས་སུ་རྫོགས་པ་ཐམས་ཅད་ཀྱི་བདག་ཉིད། སངས་རྒྱས་ཐམས་ཅད་ཀྱི་མཐུ་སྟོབས་ཀྱི་བདག་ཉིད་དེ་སུ་རེད་ཟེར་ན། གསང་བའི་བདག་པོ་ཕྱག་ན་པདྨོ་རེད། ཕྱག་ན་པདྨོ་སྐུ་མདོག་མཐིང་ནག་ཅིག་ཡིན་དེ་གས། ཕྱག་གཉིས་ཀྱིས་རྡོ་རྗེ་དང་དྲིལ་བུ་བསྣོལ་ཐབས་སུ་འཛིན་པ། ཕྱག་གཉིས་རྡོ་རྗེ་དང་དྲིལ་བུ་གཉིས་བསྣོལ་ཐབས་སུ་འཛིན་པ་དེ་འདྲས་སུ་ཕལ་ཆེར་དེ་འདྲས་སུ་འཛིན་པར་མི་འགྲོ། འོ་དེ་འདྲས་སོ་སོའི་གི་དམིགས་པ་བྱེད་དགོས་ཀྱི་རེད་ཟེར། བསྣོལ་ཐབས་སུ་འཛིན་པ་དང་། དེ་གཉིས་ཀའང་ལོངས་སྤྱོད་རྫོགས་པའི་སྐུའི་ཆས་13གྱིས་སྤྲས་པ། འོ་ད་གང་ལྟར་འཕགས་པ་སྤྱན་རས་གཟིགས་གཡས་ལ་བཞུགས་ཡོད་རེད། གཡོན་དུ་འཕགས་པ་དེ་གི་ཕྱག་ན་རྡོ་རྗེ་ཕྱག་ན་རྡོ་རྗེ་བཞུགས་ཡོད་རེད། གཉིས་ཀ་དེ་ལོངས་སྐུའི་ཆ་བྱད་ཡིན་དེ་གི་རིགས་ལྔ་དེ་འདྲའི་གོས་དེ་གི་རྒྱན་ཆ་སྣ་ཚོགས་ཀྱིས་སྤྲས་པ། འོ་དེ་འདྲའི་གི་དམིགས་པ་བྱས་ནས་ལོངས་སྐུའི་ཆ་བྱད་རྒྱན་ཆ་13གྱིས་སྤྲས་པ་ཅིག་དེ་འདྲའི་དམིགས་པ་བྱས་ནས་སྒོམ་དགོས་ཀྱི་རེད་ཟེར། དེ་ང་ཚོ་དེ་བདེ་སྨོན་སྐྱོར་དུས་སྒང་ལ་གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་གཡོན་དུ་སེམས་དཔའ་ཐུགས་རྗེ་ཐོབ་ན་ལ་ཟེར་ང་ཚོས་སྨོན་ལམ་བཏབ་ཀྱི་འདུག་བ། འོ་དེ་བཏབ་དགོས། མགོན་པོ་འོད་དཔག་ཏུ་མེད་པའི་ཞིང་ཁམས་རེད། འོད་དཔག་མེད་ཀྱི་ཞིང་ཁམས་ཀྱི་བདེ་བ་ཅན་གྱི་ཞིང་ཁམས་ཀྱི་བཀོད་པ་བཤད་ཀྱི་ཡོད་རེད། དེ་ཡང་འོད་དཔག་མེད་སྲིད་ཞིའི་མཐའ་ལ་མི་གནས་པའི་བརྡར་ཞབས་རྡོ་རྗེ་སྐྱིལ་མོ་ཀྲུང་། འོ་འོད་དཔག་མེད་དེ་སྲིད་པ་ཁམས་གསུམ་གྱི་འཁོར་བ་དང་ཞི་བ་མྱ་ངན་ལས་འདས་པའི་ཕྱོགས་གཅིག་ལ་ལྷུང་བ། འདི་གཉིས་གང་རུང་ལ་ལྷུང་བ་དེ་འདྲ་མ་ཡིན་པ། འོ་འདི་མཚོན་བྱེད། འོ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་བརྡ་ལ། དེ་ནི་རྡོ་རྗེ་ཞབས་གཉིས་ཀྱི་རྡོ་རྗེ་སྐྱིལ་ཀྲུང་གི་རྣམ་པར་བཞུགས་ཡོད་རེད། ད་ཕལ་ཆེར་འགྲེལ་བཤད་རྒྱག་དགོས་རེད། མགོན་པོ་འོད་དཔག་མེད་ཀྱི་བཞུགས་སྟངས་དེ། དང་པོ་དམིགས་པ་བྱས་ཏེ་ད་ངས་འདི་ཚོ་འགྲེལ་བཤད་རྒྱབ་དང་། ད་དམིགས་པ་སྒོམ་གྱི་ཡིན་ན་གསལ་པོ་སྒོམ་ན་དེ་འདྲའི་འགྲེལ་བཤད་རྒྱབ་པར་ད། སེམས་དཔའ་གཉིས་འགྲོ་དོན་སྐྱོ་དུབ་དང་བྲལ་བའི་བརྡར་ཞབས་བཞེངས་པའི་སྟབས་ཀྱིས་བཞུགས་པ། འོ་ད་བྱང་ཆུབ་སེམས་དཔའ་གཉིས་པོ་དེ་ཟེར་བ་དེ། བྱང་ཆུབ་སེམས་དཔའ་གཉིས་པོ་དེ། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་དེ། སྐྱོ་དུབ་དང་བྲལ་བ་ཟེར་དུས་སྒང་ལ། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་རེད། དེ་ཡིན་དུས་ཁོང་རྣམ་པ་གཉིས་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་དེ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་ན་ཅི་མ་རུང་སྙམ་པའི་གི་དེ་འདྲའི་ཐུགས་བསྐྱེད་རླབས་ཆེན་པོ་བྱས་ནས་འཇིག་རྟེན་མི་ནང་ལ་ཕེབས་ནས་དེ་འདྲའི་འགྲོ་དོན་མཛད་མཁན་གྱི་བྱང་ཆུབ་སེམས་དཔའ་རེད། དེ་ཡིན་ཙང་དེ་འདྲའི་དཀའ་ལས་བརྒྱབ་པ་ལ་ཁོང་རྣམ་པ་ཚོ་སྐྱོ་དུབ་རྩ་བ་ཉིད་ནས་མེད་དེ་གི། སྐྱོ་ངལ་བ་སེམས་ག་རེ་ཟེར་རེད། ང་ཚོ་ཡིན་ན་ཐང་ཆད་འགྲོ་ཡ་དེ་འདྲ་རྩ་བ་ཉིད་ནས་མེད་དེ་གི། འོ་དེ་མཚོན་བྱེད་ལ་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་ཀ་བཞེངས་སྟབས་ཀྱི་ཚུལ་དུ་བཞུགས་ཡོད་རེད་ཟེར། གཉིས་ཀ་དེ་ཞི་བའི་ཆ་བྱད་རེད། དེ་ནང་བཞིན་དེ་འདྲ་ཕྱག་ན་རྡོ་རྗེ་སྐུ་མདོག་འདི་ནང་བཞིན་མ་རེད་ད། ཞི་བ་རང་གཉིས་ཀ་ཡ་བཞེངས་སྟབས་ཀྱི་ཚུལ་དུ་བཞུགས། གཉིས་ཀ་བྱང་ཆུབ་སེམས་དཔའ་ཞི་བའི་རྣམ་པ་རེད་དེ། འོ་ཡ་བཞེངས་སྟབས་ཀྱི་ཚུལ་དུ་བཞུགས་ཡོད་རེད་གསུངས་ཏེ། དེ་བས་འདར་ས་ཞབས་བཞེངས་སྟབས་ཀྱིས་བཞུགས་པ་དང་། གཙོ་བོ་དེ་གསུམ་གྱི་མཐའ་སྐོར་དུ་སོ། ད་དབུས་སུ་མགོན་པོ་འོད་དཔག་ཏུ་མེད་པ། གཡས་སུ་འཕགས་པ་སྤྱན་རས་གཟིགས། གཡོན་དུ་འཕགས་པ་ཕྱག་ན་རྡོ་རྗེ། འོ་འདི་གསུམ་པོ་དེ་ལ་གཙོ་འཁོར་གསུམ་གྱི་མཐའ་སྐོར་དུ། ལམ་ཟབ་མོ་འཕོ་བ་བརྒྱུད་པའི་བླ་མ་ཐམས་ཅད་དང་བཅས་དྭངས་པའི་མཁའ་ལ་སྤྲིན་ཕུང་འཁྲིགས་པ་ལྟར་བཞུགས་ནས། འོ་ད་འདི་ན་འཕོ་བའི་གི་བརྒྱུད་པ་བླ་མ་ཡོངས་སུ་རྫོགས་པ་འདི་གའི་ཐམས་ཅད་དེ་ཁོང་གསུམ་དབུས་སུ་བཞུགས། དེ་ནི་མཐའ་འཁོར་ཐམས་ཅད་དེ་འཕོ་བ་བརྒྱུད་པའི་གི་བླ་མ་བརྒྱུད་པ་འཁོར་དང་རྩ་བརྒྱུད་བླ་མ་འཁོར་དང་བཅས་པ་ཐམས་ཅད་དེ་ཚང་མ་གང་ཡོད་པ་ཅིག་དེ་འདྲའི་སྒོམ་དགོས་རེད་ཟེར། ད་དེ་འདྲའི་དམིགས་པ་རྒྱ་ཆེན་པོ་བྱེད་མ་ཐུབ་ནས་འདི་གསུམ་པོ་དེ་ད་ངེས་པར་དུ་སྒོམ་དགོས་རེད་བ། གཙོ་འཁོར་གསུམ་དེ་ད། རང་གཞན་སེམས་ཅན་ཐམས་ཅད་ལ། བརྩེ་བའི་ཞལ་གྱིས་ཕྱོགས། འཛུམ་པའི་སྤྱན་གྱིས་གཟིགས། དགྱེས་པའི་ཐུགས་ཀྱིས་དགོངས་ནས། རང་གཞན་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ཏེ། འོ་ད་དེ་ནང་བཞིན་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། དེ་ནི་བརྩེ་བའི་ཞལ་གྱིས་ཕྱོགས་པ་ཟེར། ཡང་ནི་མ་གཟིགས་སྟངས་དེ་ཚོ་ཁོང་གི་ཞལ་རས་དེ་ཚོ་འཛུམ་དམུལ་དམུལ། དེ་ནི་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ལ་སྐྱོབ་ཡས་ཀྱི་རྣམ་པ་ཁོ་ན་མ་གཏོགས། དེ་ནི་འདི་ང་ལས་ཀ་འདི་ནང་བཞིན་ཁག་པོ་དེ་འདྲ་སྒྲུབ་ཐུབ་ས་མ་རེད་བསམ་པའི་སྐྱོ་ངལ་དེ་འདྲའི་རྩ་བ་ཉིད་ནས་མེད་དེ་འགན། འོ་འཛུམ་པའི་སྤྱན་གྱིས་གཟིགས་པ། དགྱེས་པའི་ཐུགས་ཀྱིས་དགོངས་པ་ཟེར། ཐུགས་དགའ་བོའི་ངང་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་འགྲོ་དོན་ལ་ཕེབས་ཡོང་གི་ཡོད་རེད། འོ་དེ་འདྲ་བའི་སེམས་ཅན་ཐམས་ཅད་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྒྲལ་ཏེ། བདེ་ཆེན་དག་པའི་ཞིང་དུ་འདྲེན་པའི་དེད་དཔོན་ཆེན་པོར་བཞུགས་པར་བསམ་ལ། འོ་འགྲོ་དོན་དེ། སེམས་ཅན་ཡོངས་སུ་རྫོགས་པ་དེ་དག་པའི་ཞིང་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་འདྲེན་པའི་འོ་ད་དེད་དཔོན་ཆེན་པོ་ཅིག་ཡིན་པ་ཅིག་དེ་གསུམ་དེ་དེ་འདྲའི་སྒོམ་དགོས་ཀྱི་རེད་གསུངས་པ་དང་། ད་དང་པོ་དམིགས་པ་སྒོམ་སྟངས་དེར་ད། ཞེས་བསམ་ལ། རང་ཉིད། ད་འདི་གསལ་བཏབ་པའི་རྗེས་ལ་གསལ་བཏབ་ཚར་བའི་རྗེས་ལ་སོ་སོ། གཞི་ལུས་རྡོ་རྗེ་རྣལ་འབྱོར་མ་སོགས་ནས་སྤྱན་གསུམ་ནམ་མཁར་གཟིགས། དེའི་ཁོང་དབུས་རྩ་དབུ་མ་སོགས་མཚན་དཔེ་རྫོགས་པའི་ཕུང་པོར་གསལ་ཞེས་གསལ་བཏབ། ད་འདི་འདི་ནང་ལ་ཡོད་མ་རེད། དཔེར་ན་འཕོ་བའི་གི་གཞུང་དེ་འདྲའི་ནང་ལོགས་ལ་འདུག་སེ་ཡོད་རེད། དཔེར་ན། ན་ཡེ་ནས་མ་འཕོ་བ་དང་པོ་གྱུར་ཨོཾ་ཤུ་ནེ་ཏ་ཛྙཱ་ན་སམ་བྷ་ཝ་བཛྲ་སམ་བྷ་ཝ་ཨ་ཏྨ་ཀོཾ་ཧཱུྃ་སོགས། དེ་ནས་རང་སྣང་ལྷུན་གྲུབ་དག་པ་རབ་རྫོགས་བཀོད་པ་རབ་རྫོགས་གཞི་ལུས་བཀོད་པ་རབ་རྫོགས་བདེ་བ་ཅན་གྱི་དབུས། རང་ཉིད་གཞི་ལུས་རྡོ་རྗེ་རྣལ་འབྱོར་མ་ཟེར། འོ་འདི་ཚིག་འདི་དེ་དེ། རང་ཉིད་གཞི་ལུས་རྡོ་རྗེ་རྣལ་འབྱོར་མ། ཞལ་གཅིག་ཕྱག་གཉིས་དམར་གསལ་གྲི་ཐོད་འཛིན། ཞབས་གཉིས་དོར་སྟབས་སྤྱན་གསུམ་ནམ་མཁར་གཟིགས། དེ་ཡི་ཁོང་དབུས་རྩ་དབུ་མ་སྦོམ་ཕྲ་མདའ་སྨྱུག་ཙམ་པ་ལ། རྩ་དབུ་མ་དེ་སྦོམ་ཕྲ་མདའ་སྨྱུག་ཙམ། ད་འདི་འདི་ནང་ལ་ཡོད་མ་རེད། འདི་ནང་དེ་འདྲ་སོག་སོག་སོག་ཟེར་མ་གཏོགས་མི་འདུག་བ། ཁོ་རང་ཡོད་དེ་འདི་རེད། ད་འདི་ནི་མ་ད་ཅིང་འདི་ནི་མ་འགྲེལ་བཤད་རྒྱབ་པ་དེ་གི་དེ་ཆ་ཚང་ཞལ་འདོན་ནང་ལ་སླེབས་ཡོང་གི་རེད། ད་ཅིང་འགྲེལ་བཤད་རྒྱབ་སོང་གང་ལ། འོ་དེ་གི་དེ་ཚང་མ། ཞབས་གཉིས་དོར་སྟབས་སྤྱན་གསུམ་ནམ་མཁར་གཟིགས། དེ་ཡི་ཁོང་དབུས་རྩ་དབུ་མ། ད་སོ་སོའི་གཞི་ལུས་རྡོ་རྗེ་རྣལ་འབྱོར་མ་ཅིག་མིག་བར་སྣང་ཐོག་ལ་མིག་གསུམ་ཡོད་པ་བར་སྣང་ཐོག་ལ་ཡར་ལྟ་གི་ཡོད་པ་ནང་བཞིན་བྱས། དེ་ནི་སོ་སོ་དེའི་དཀྱིལ་དབུས་དེ་ལ་རྩ་དབུ་མ་ཡོད་རེད་ཟེར་བ། དེ་ཡི་ཁོང་དབུས་རྩ་དབུ་མ་སྦོམ་ཕྲ་མདའ་སྨྱུག་ཙམ་པ་ལ་སྟོང་སང་འོད་ཀྱི་སྦུ་གུ་ཅན། ལུས་ཀྱི་སྟོང་ར་དང་རྩ་ཡི་སྟོང་ར་གཉིས་ཕྱིན་མ་སོང་བ། སྟོང་སང་འོད་ཀྱི་སྦུ་གུ་ཅན། ཡར་སྣ་ཚངས་བུག་གནས་སུ་ཧར་ཟེར་ཏེ། རྩ་དབུ་མ་དེ་གི་ཡར་སྣ་ཟེར་ཚངས་བུག་གནས་སུ་ཧར་ཟེར་འདི་སྟོང་པ་ཡོད་རེད་ཟེར་ལབ་རེད། མར་སྣ་ལྟེ་བ་ཟུག་པ་ཡི། སྙིང་ག་ཚིགས་ཀྱིས་བཅད་པའི་སྟེང་། མར་སྣ་ལྟེ་བ་ཟུག་པ་ཡི་ཟེར། ལྟེ་བའི་ཁ་ཐུག་དེ་ནི་མར་སོར་བཞི་ཙམ་བྱས། དེ་ནི་མ་ནི་ཡར་འདུག་སེ་སྐོར་ར་རྒྱབ་རེད་ཟེར་ཞིང་རྩ་དེ་འགྲེལ་བཤད་རྒྱབ་སོང་བ། འོ་འདི་ཚིགས་བཅད་ད་ག་རང་ལེན་ཡོང་གི་འདུག་བ། དེ་འཕོ་བ་འདོན་ཡོང་དུས་སྒང་ལ་འོ་འདི་གས་དེ་ཆ་ཚང་དམིགས་པ་དང་བཅས་པ་ཞལ་འདོན་འདོན་ཡོང་དུས་སྒང་ལ་དམིགས་པ་འདི་ད་ཅིང་འགྲེལ་བཤད་རྒྱབ་པ་ད་ག་རང་ཞལ་འདོན་ནང་ལ་ཡོད་རེད། ཁོ་རང་འདོན་དུས་འཕོ་བའི་གི་ཚིག་དེ་འདོན་ཡོང་དུས་སྒང་། མར་སྣ་ལྟེ་བ་ཟུག་པ་ཡི། སྙིང་ག་ཚིགས་ཀྱིས་བཅད་པ། སྙིང་གའི་ཁ་ཐུག་ལ་དཔེར་ན་ག་རེ་ཟེར་དགོས་རེད། སྨྱུག་མ་ཡིན་ན་སྨྱུག་མའི་ཚིགས་ཡོད་ཟེར་ལབ་སོང་། འོ་དེ་ལབ་དགོས་རེད། སྙིང་ག་ཚིགས་ཀྱིས་བཅད་པའི་སྟེང་། རླུང་གི་ཐིག་ལེ་ལྗང་སྐྱའི་དབུས་ཟེར་ཏེ། ཏག་ཏག་ད་ག་རང་རྩ་བའི་ནང་ལ་ཡོད་རེད། འགྲེལ་བཤད་འདིའི་སྒང་ལ་རྒྱབ་ཚར་ཏེ། ད་མར་སྐྱོར་ཡོང་དུས་སྒང་ལ་འདི་མར་སྐྱོར་གི་སྐྱོར་གི་བྱས་ནས་དམིགས་པ་དེ་གས་དེ་ཚང་མ་གསལ་པོ་སྒོམ་དགོས་རེད་ཟེར་ཏེ། འོ་འདིར། རླུང་གི་ཐིག་ལེ་ལྗང་སྐྱའི་དབུས། རིག་པ་ཧྲཱིཿ་ཡིག་དམར་པོ་གསལ། སོ། རླུང་གི་ཐིག་ལེ་ལྗང་སྐྱ་དེའི་སྟེང་དུ་རིག་པ་མཚོན་བྱེད་ཡང་ན་རྣམ་ཤེས་མཚོན་བྱེད། ཨོ་ཧྲཱིཿ་ཡིག་དམར་པོ་ཅིག་གསལ་བཏབ། དམར་པོ་གསལ་ཟེར་བ། དམར་པོ་གསལ། སྤྱི་བོའི་ཁྲུ་གང་ཙམ་གྱི་སྟེང་། སོ། ད་སྤྱི་བོ་དེ་ནི་ཁྲུ་གང་ཙམ་གྱི་སྟེང་དུ། སངས་རྒྱས་སྣང་བ་མཐའ་ཡས་ནི། མཚན་དཔེ་རྫོགས་པའི་ཕུང་པོར་གསལ་ཏེ། ད་དེ་ད་ཅིང་ད་འདིའི་ནང་ལ་ཚིགས་བཅད་འདི་འགྲེལ་བཤད་དང་། རང་ཉིད་གཞི་ལུས་རྡོ་རྗེ་རྣལ་འབྱོར་མ་སོགས་ནས། སྤྱན་གསུམ་ནམ་མཁར་གཟིགས། དེ་ཡི་ཁོང་དབུས་རྩ་དབུ་མ་སོགས་ནས། མཚན་དཔེ་རྫོགས་པའི་ཕུང་པོར་གསལ་ཏེ། མཚན་དཔེ་རྫོགས་པའི་ཕུང་པོར་གསལ་ཞེས་པའི་བར་དུ་མ་གསལ། ད་འདི་གས་འདི་ཆ་ཚང་དམིགས་པ་སྒོམ་ཟེར་དགོས་ཏེ། ད་ད་ཅི་འདི་འགྲེལ་བཤད་རྒྱབ་ཚར་ཏེ། ད་སོགས་སྒྲ་འདིའི་ནང་ལོགས་ལ་འདི་ངས་དེ་འདྲ་ཞལ་འདོན་སྐྱོར་བ་འདི་འདིར་ཏེ། དུ་བ་འདོན་ཡོང་དུས་སྒང་ལ་དེ་འདྲའི་འདོན་ཡོང་དགོས། ད་དམིགས་པ་དེ་གང་ལྟར་ད་ཅིང་ཡ་གི་སྒང་ལ་འགྲེལ་བཤད་རྒྱབ་པ་ད་ག་རང་རེད། དེ་ནས་ཡིད་ཁྱེད་ཤེས་ཀྱིས་དེས་པའི་སྒོ་ནས་ཟེར། འདིའི་རྗེས་ལ། ད་ཁྱེད་རང་གིས་ད་ཅིང་ལུས་སྟོང་ར་རྩ་ནང་རྩ་ཡི་སྟོང་ར་དང་བཅས་པ་ཆ་ཚང་བསྒོམ། དེ་ནས་རྩ་དབུ་མའི་གི་རྩའི་སྙིང་གའི་ཁ་ཐུག་ལ་ཚིགས་དང་བཅས་པ་གཅིག་དེའི་སྟེང་དུ་རླུང་མཚོན་བྱེད་ཀྱི་ད་རླུང་ལྗང་སྐྱ་ཐིག་ལེ་ལྗང་སྐྱ་གཅིག་དེའི་སྟེང་དུ་ཡི་གེ་ཧྲཱིཿ་ཡིག་དམར་པོ། འོ་དེ་ཡ་གི་ཡ་རྩ་དེ་ནི་ཡ་སྒོ་ཕྱེ་བ། དེ་ནི་ཡ་ཁྲུ་གང་དེ་ནི་མགོན་པོ་འོད་དཔག་ཏུ་མེད་པ། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ། གཡོན་དུ་འཕགས་པ་མཐུ་ཆེན་ཐོབ་གཉིས་བཞུགས་བསྡད་མཁན། འོ་དེ་རྨ་བྱ་བརྒྱད་ཀྱི་ཁྲི་བཏེགས་པ་དེ་སྒོམ་དགོས་ཏེ། འོ་དེ་འདྲའི་སྒོམ་མ་ཆ་ཚང་དམིགས་པ་དེ་བྱས་ཚར་བའི་རྗེས་ལ། ཐ་ན་དམིགས་པ་དེ་ད་ག་རེ་དགོས་རེད། ཡིད་ཁྱེད་ཤེས་ཀྱི་དད་པ་རྩེ་གཅིག་གི་སྒོ་ནས། ད་དཔེ་མ་སྲིད་པའི་དད་པ་རྩེ་གཅིག་གི་སྒོ་ནས་མིག་ནས་མིག་ཆུ་ཁྲུག་ཁྲུག་ཤོར་བའི་ལུས་ཀྱི་བ་སྤུ་ཐམས་ཅད་ཚེ་སྲིང་བྱས་ཙམ་རེ་དེ་འདྲའི་དམིགས་པ་ཡག་པོ་བྱས་ནས། ད་འདིའི་སྐབས་ལ་དད་པ་དཔག་ཏུ་མེད་པའི་སྒོ་ནས་ཡིད་ཁྱེད་ཤེས་ཀྱི་དད་པའི་སྒོ་ནས། ལུས་བ་སྤུ་གཟེངས་མིག་མཆི་མ་འཁྲུགས་པ་དང་བཅས་ཏེ། ལུས་བ་སྤུ་དེ་འདྲའི་ཚེ་སྲིང་ཅིག་མིག་ནས་མིག་ཆུ་ཁྲུག་ཁྲུག་ཤོར་བའི་དེ་འདྲའི་མགོན་པོ་འོད་དཔག་ཏུ་མེད་པ་མངོན་སུམ་དུ་མདུན་གྱི་ནམ་མཁའ་དེ་ལ་བཞུགས་ཡོད་བསམ་པ་བྱས་ནས། དེ་ནས་མར་བསྒོམས་ནས་ད་ག་རེ་བྱེད་དགོས་རེད་ཟེར་ན། ད་སྒོམ་ད་སྐྱོར་ཡ་དེ་འདིར་ཏེ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཞེས་ལན་ཅི་མང་བརྗོད། ད་འཕོ་བ་དེ་འདི་གང་ལ་འོ་འདི་ཁ་ཐུག་ད་ཡིད་ཁྱེད་ཤེས་ཀྱི་དད་པ་རྩེ་གཅིག་གི་སྒོ་ནས། མིག་ནས་མིག་ཆུ་ཁྲུལ་ཁྲུལ་ཤོར་གྱི་ཡོད་དེ་གའི་ལུས་ཀྱི་བ་སྤུ་ཐམས་ཅད་ལྡང་བ་དང་བཅས་པའི་སྒོ་ནས། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སེང་གེ་དེ་ཐེངས་མང་པོ་དོན་གདངས་དང་བཅས་པའི་སྒོ་ནས། འོ་དེ་འདྲའི་པ་པ་ལྷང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 ་དུ་བསམ་བློ་བཏང་དུས་གང་ལ་མགོན་པོ་འོད་དཔག་ཏུ་མེད་ཀྱི་སྙན་ཆུ་ལ་བ་ཁྲ་ལྷང་སིང་སིང་སིང་གོ་ཡ་ཡོད་པ་སོགས་འདྲ་ཅིག་དམིགས་པ་དེ་ཕར་བསྒོམས་ནས། དེ་འདྲའི་བརྟན་པོ་ཞིག་ད་སྒོམ། མགོན་པོ་འོད་དཔག་ཏུ་མེད་པ་ལ་སྨོན་ལམ་བཏབ་དགོས། ད་གསོལ་བ་སྨོན་ལམ་བཏབ་དགོས་ཏེ། འོ་འདི་ཚིག་འདི་གང་མང་མང་འདོན་དགོས་ཏེ། འདི་ནང་ལས་སོ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སེང་གེ་འདི་གང་མང་མང་ཅིག་འདོན། ཨ་རེད། ད་དེ་འདྲའི་འདི་ཚིག་འདི་གི་འདི་པུ་ར་ཆ་ཚང་དུ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཞེས་ལན་ཅི་མང་བརྗོད་པའི་མཐར། ད་འདིའི་རྗེས་ལ་ངོ་མ་བྱས་ན་འདིའི་ཁ་ཐུག་དེ་བ་ལ། བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་འདི་གང་མང་མང་འདོན། དེ་ནས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། འདི་གང་མང་མང་འདོན་ཡ་སོང་། དེའི་རྗེས་ལ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་མཐུ་ཆེན་ཐོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་གྱི་མི་འདོན། འོ་འདི་གས་འདི་གང་མང་མང་འདོན་ཡ་ད་ལྟ་འདི་འདྲས་ཡོད་ད་གང་ལྟར་རེད། འོ་འདི་འདྲས་འདོན་ནས་གང་ལྟར་འདིའི་ཁ་ཐུག་འདི་ལ། འོ་རེད། ཞེས་བརྗོད་ཅི་མང་བརྗོད་པའི་མཐའ་ལ་མཇུག་དེ་ལ་ཨེ་མ་ཧོ། གནས་རང་སྣང་འོག་མིན། གནས་རང་སྣང་དོན་གྱི་འོག་མིན་ན། སོགས་ནས་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག། ད་ཚིགས་བཅད་འདི་ན་སོགས་བསྡུས་པ་རེད། ད་འདི་ནི་མ་ག་རེ་ཡོད་རེད་ཟེར་དུས་གང་ན། ཨེ་མ་ཧོ། འདི་ད་འདི་ཁ་ཐུག་དེ་ངོ་མ་བྱས་སོང་ན། ད་ཅིག་བཅོམ་ལྡན་འདས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ་ཟེར་གང་མང་མང་འདོན། དེའི་རྗེས་ལ་བཅོམ་ལྡན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་འདི་གང་མང་མང་འདོན་ཡོད་རེད། ཡང་ན་དེ་བཅོམ་ལྡན་འདས་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་མཐུ་ཆེན་ཐོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་མཁན་དེ་གང་མང་མང་འདོན། འདི་འདྲའི་རེ་རེ་ཁ་ཐུག་ལ། ཡང་ན་བཅོམ་ལྡན་འདས་ད་ཅི་གོང་དང་པོ་ཡེ་ཤེས་ནི་བཅོམ་ལྡན་འདས་མགོན་པོ་འོད་དཔག་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་གང་མང་མང་འདོན་པའི་རྗེས་ལ། ཨེ་མ་ཧོ་ཟེར། གནས་རང་སྣང་དོན་གྱི་འོག་མིན་ན། ཡིད་དད་བརྒྱའི་བྱ་ཁུ་འཁྲིགས་པའི་ཀློང་། ད་ཚིགས་བཅད་དེ་འདི་ད་འདི་ནང་ལ་ཡོད་མ་སོགས་ཟེར་འདི་སོང་ཨ། གནས་རང་སྣང་དོན་གྱི་འོག་མིན་ན། ཡིད་དད་བརྒྱའི་བྱ་ཁུ་འཁྲིགས་པའི་ཀློང་། སྐྱབས་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མལ་མ་ཡིན་དྭངས་མའི་ལུས། དཔལ་སངས་རྒྱས་སྣང་བའི་ངོ་བོར་བཞུགས། ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག། འོ་འདི་བར་དུ་འདོན་དགོས་རེད་གསུངས། ད་མང་པོ་ད་མི་འདུག་བ། ད་འདིའི་རྗེས་ལ་དེ་སོགས་ཟེར་གྱི་ཅིག་མི་འདུག། ཨེ་མ་ཧོ། གནས་རང་སྣང་དོན་གྱི་འོག་མིན་ན། སོགས་ནས་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་བར། ཐམས་ཅད་ཚར་ཚང་བར་ཚར་གསུམ་འདོན། འོ་འདི་ནས་རང་ཨེ་མ་ཧོ་ཟེར་གི། ཡ་ནས་མ་ཨེ་མ་ཧོ། གནས་རང་སྣང་དོན་གྱི་འོག་མིན་ན་ཟེར་གི། འདི་ནི་མ་གི་བཅུག་ལ་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་ཟེར་གི་འདི་ཐེངས་གསུམ་འདོན། འདི་འགྲིག་གི་རེད་བ། ད་འདི་ངས་ད་ག་ས་ད་ལྟ་རོབ་ཙམ་གྱིས་ཁྱེད་རང་ཚོ་ལ་ད་ག་ས་ལབ་པ་རེད། ཐེངས་གསུམ་འདོན། འདི་ཆ་ཚང་གཅིག་མ་ཐེངས་གསུམ་འདོན། འདིའི་རྗེས་སུ་རྗེས་མ་ལ་ད་ཐེངས་གསུམ་གྱི་རྗེས་ལ་ག་རེ་འདོན་དགོས་རེད། འདིའི་རྗེས་མ་ལ་ཡིད་མོས་གུས། ཡིད་མོས་གུས་མན་ཆད་ཚར་གསུམ། ད་འདི་མ་གི་མཇུག་དེ་ལ་རེད། ད་ཡི་གེ་གི་མགོ་ནས་མ་ཆ་ཚང་འདོན་དགོས་མ་རེད། གནས་རང་སྣང་ཟེར་ས་དེ་ནས་ལམ་སང་མ་གི་ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་འོ་འདི་ཐེངས་གསུམ་དེ་བ་རེད། ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་གཉིས་བྱས། ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱོངས་པར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་གསུམ་འདོན། ད་གསུམ་འདོན་ཚར་སོང་ང་། འོ་འདི་གསུམ་དེ་མོས་གུས་དེ་ལན་མན་ཆད་ཚར་གསུམ། དེ་ཡང་རྗེས་མ་ལ་འདི་ཚར་སོང་ན། ད་མ་གི་མཇུག་དེ་ལ་ལ་སི་དེ་ཚིག་གཅིག་མ་གཏོགས་ཡོད་མ་རེད། དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་ཟེར། ད་འདི་གདངས་ཅིག་ཡོད། ད་ངས་དེ་གདངས་བཏང་ཡས་ཁེལ་ཡོད་མ་རེད་ད། འོ་གང་ལྟར་ཡ་གདངས་འདི་མ་བཏང་ནས་མཇུག་དེ་ལ་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་ཟེར་ལབ་ཚར་བ་དང་། ད་འདིའི་རྗེས་འདི་ནི་མ་ག་རེ་ལས་ཀྱི་རེད། ལན་གསུམ་བརྗོད། དེ་དག་གི་ཚེ། ད་དེ་འདྲ་ཡར་འདོན་དུས་སྒང་ལ་གཟིགས་ཡོད་རེད། ད་དེ་ནི་མ་འགྲེལ་བཤད་ཅུང་ཟད། དེ་དག་གི་ཚེ་བླ་མ་དང་མགོན་པོ་འོད་དཔག་ཏུ་མེད་པ་ལ་མོས་གུས་མཆི་མ་འཁྲུགས་པ་ལྟ་བུའི་ངང་ནས་རིག་པ་སེམས་ཀྱི་རྟེན་གཞི་ཧྲཱིཿ་ཡིག་ཁོ་ན་ལ་སེམས་བཟུང་སྟེ། ད་ད་ཅིང་ཡ་གི་ལམ་དེ་ཡིན་ནི་མ་ཚིགས་བཅད་དེ་ཚོ་མ་སྐྱོར་ཡོང་དུས་སྒང་ལ་མགོན་པོ་འོད་དཔག་ཏུ་མེད་པ་ཟེར་དུས་སྒང་ལ་མགོན་པོ་འོད་དཔག་ཏུ་མེད་པ་སེམས་ཀྱི་ནང་ལ་ཁྲ་ལམ་མེ་ཤར་བ་བྱས་དྲན། འོ་ད་འདི་དྲན་ནས་དེ་གའི་དམིགས་དད་པ་རྩེ་གཅིག་གི་སྒོ་ནས་ཁྱེད་རང་གི་དམིགས་པ་དེ་འདི་ལ་ཡོད་དེ་གའི་སྙིང་གའི་ཁ་ཐུག་ལ་ཡོད་དེ་གའི་ཧྲཱིཿ་ཡིག་དམར་པོ། སེམས་མཚོན་བྱེད། རིག་པ་སེམས་མཚོན་བྱེད། སེམས་ཀྱི་རྟེན་གཞི་དེ། རིག་པ་དེ་ཕར་རྟེན་གཞི་ར་འོ་དེ་སེམས། འོ་དེའི་སྟེང་དུ་དམིགས་པ་རྩེ་གཅིག་ཏུ་གཏད་ནས་ཡང་ནས་ཡང་དུ་སེམས་དེ་ལ་རྩེ་གཅིག་ཏུ་གནས་དགོས་རེད་དེ། ཧྲཱིཿ་དེའི་སྟེང་དུ། དེ་སྙིང་གའི་ཁ་ཐུག་ལ་ཡོད་ད། འོ་ཡ་དེ་ཁོ་ན་ལ་སེམས་བཟུང་། དེ་ནས་ས་སྤར་ཆོག་ད་ཡར་སེམས་དེ་ཡར་སྤར་ཡར་ད། ད་དེའི་རྗེས་ལ་དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་དབྱིངས་ཆོས་སྐུའི་རྒྱ་མཚོ་ཟིན་པར་ཤོག་ཟེར་ལབ་དུས་སྒང་ལ་ཁྱེད་རང་གི་སེམས་དེ་དེ་སྙིང་གའི་ཁ་ཐུག་ལ་ཡོད་དེ་གའི་ཧྲཱིཿ་ཡིག་དམར་པོ་དེ་ལ་སེམས་རྩེ་གཅིག་ཏུ་གཏད། ད་ཡར་སྤར་ཡས་ཐབས་ཤེས་བཏང་གི་རེད་བ། འོ་དེ་ནས་སྤར་ཆོག་གི་ཚེ་རྐན་གྱི་ཕུག་ནས་རྐན། རྐན་ཟེར་འདིར་བསྡད་སྲིད་དང་། ཡ་གི་ལྕེ་གི་ལྕེ་འདི་ཡ་གི་སྒང་ལ་ཡར་རེག་འགྲོ་ཡིན། ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར། ལྕེ་འདི་ཡ་གི་སྦྱར་འགྲོ་ཞིག་རེད། རྐན་ལ་ལྟ་ད། ཧྲཱིཿ་ཧྲཱིཿ་ཧྲཱིཿ། ད་གང་ལྟར་ཧྲཱིཿ་འདི་ལ་དམིགས་པ་བྱེད་ཀྱི་ཡོད་རེད་བ། སོ་སོའི་སྙིང་ག་ལྟར་ཡོད་འདི། འོ་འདི་ཁ་ཐུག་ལ་དམིགས་པ་བྱས་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་གསུམ། ཡང་ན་ཧྲཱིཿ་ཧྲཱིཿ་ཧྲཱིཿ་ལྔ། འོ་དེ་འདྲའི་ལ་ཡ་ཡོད་རེད་གང་ལྟར། འོ་དེ་རྐན། སྤར་ཆོག་གི་ཚེ་རྐན་གྱི་ཕུག་ནས་ཧྲཱིཿ་ཧྲཱིཿ་ཞེས་ལྔ་ཆར་བརྗོད་པ་དང་། ལྔ་ཆར་བརྗོད་པ་དང་མཉམ་དུ་རིག་པ་སེམས་ཀྱི་རྟེན་གཞི། རིག་པ་སེམས་ཀྱི་རྟེན་གཞི་ཡི་གེ་དམར་པོ་དེ་རླུང་གི་ཐིག་ལེ་ལྗང་སྐྱ་གཡོ་བའི་རྣམ་པ་ཅན་དེ་བཏེགས་ཏེ་འདར་འདར་ཁྲི་ལི་ལི་བྱེད་ཅིང་ཇེ་མཐོ་ཇེ་མཐོར་སོང་། དེ་སྲིད་དང་། ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར། ཧྲཱིཿ་དེ་སོ་སོའི་སྙིང་གའི་ཁ་ཐུག་ལ་ཡོད་རེད། ཡི་གེ་ཧྲཱིཿ་དམར་པོ་ཅིག་རེད་བ། ཧྲཱིཿ་ཧྲཱིཿ་ལབ་དུས་སྒང་ད་ཁྲུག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 ་ཡར་འགྲོ་དགོས་དེ། དེ་ནས་ཡར་ཤོར་འགྲོ་དགོས། དེ་ནས་ཡར། དེ་རྩ་དབུ་མའི་ནང་ལ་རེད་ད། ཧྲཱིཿ་ལྔ་ལབ་ཡོང་དུས་སྒང་དེ་ནས་ཡར་ཤོར་འགྲོ་དགོས་རེད། ཇེ་མཐོ་ཇེ་མཐོར་ཕྱིན། སྤྱི་བོ་ཚངས་བུག་སྤྱི་བོ་ཚངས་པའི་བུ་གར་ཐོན་པ་དང་མཉམ་དུ་ཧིག་ཅེས་བརྗོད། ད་ཁ་ཤས་ཧྲཱིཿ་འདི་ག་ཚོད་ཕེད་ཟེར་ལབ་ཀྱི་འདུག་ཨ། དེ་འདྲ་དེ་སྙིང་ཐིག་ལུགས་སྲོལ་ལྟར་དུ་བྱས་ན་ཧིག་ཟེར་འདི་འདྲ་གསུངས་འདུག་ཨ། འོ་དེ་ཧིག་ཟེར་གས་དེ་ཐང་ཅིག་ད་དཔེར་ན་དེ་ནི་ཡང་ཧྲཱིཿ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 ་འདུག་ཟེར་ཏེ་དེ་སྙིང་གི་འདི་སྤྱི་བོ་འདིའི་ཁ་ཐུག་སླེབས་ཏེ་ན་དེ་ནི་ཧིག་ཟེར་ལབ་པ་དང་ལམ་སང་སོ་སོའི་གི་རིག་པའམ་སེམས་མཚོན་བྱེད་ཧྲཱིཿ་ཡིག་དམར་པོ་དེ་མགོན་པོ་འོད་དཔག་ཏུ་མེད་པའི་གི་མ་གི་བཞུགས་ཁྲི་རྨ་བྱ་དང་བཅས་པ་དེ་ནི་ཡང་ཤར་ཕྱིན་ནས་མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཐིམ་སོང་བསམ་པ་བྱེད་དགོས་དོན་དག་དེ་རེད། ད་ཡར་སྤར་གྱི་འདུག་བ། ཧིག་ཟེར་ལབ་དུས་སྒང་ལ། གང་ལྟར་ཡང་སོ་སོའི་གི་སེམས་མཚོན་བྱེད་དེ་ཧྲཱིཿ་དམར་པོ་དེ་རེད་བ། འོ་དེ་ལ་ཕར་དམིགས་པ་རྩེ་གཅིག་ཏུ་གཏད་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ཡར་ལབ་དུས་སྒང་ལ་དེ་ནི་ཡར་འགྲོ། དེའི་ཁ་ཐུག་ལས་ཀ་ལབ་ད་ཧིག་ལབ་ད་ཤར་རྒྱག་ཡ། མགོན་པོ་འོད་དཔག་གང་ཡིན་ཟེར་ན་ཁྲུ་གང་གི་སྟེང་དུ་མགོན་པོ་འོད་དཔག་ཏུ་མེད་པ་ད་ཅི་དམིགས་པ་བྱས་ཡིན་པ། འོ་དེ་རེད། སྤྱི་བོ་ཚངས་པའི་བུ་གར་ཐོན་པ་དང་མཉམ་དུ་ཧིག་ཅེས་བརྗོད་པས། དཔག་ཆེན་གྱི་མདའ་འཕངས་པ་ལྟར་ཡར་ཏེ་སངས་རྒྱས་འོད་དཔག་མེད་ཀྱི་ཐུགས་ཀར་ཐིམ་པར་བསམ། དཔག་ཆེན་གྱི་མདའ་འཕངས་པ། དཔག་ཆེན་ཟེར་དུས་སྒང་ལ་མི་སྟོབས་ཆེན་ཤུགས་ཆེན་པོ་ཞེ་པོ་ཅིག་གིས་མདའ་འཕངས་པ་ནང་བཞིན་དཔེ་མ་ཟད་མྱུར་དུ་ ཧེག་ལབ་ད་སྐད་ཅིག་དེ་མ་ཐག་ཏུ་མ་གི་བཞུགས་ཁྲི་ནས་ཡར་བརྩིས་པའི་ཤར་རྒྱག་ཕྱིན། མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཐིམ་སོང་བསམ་པ་བྱས། ད་འཕོ་བ་གཞན་དག་ནང་ལ་དཔེར་ན་ཕེད་ལབ་ན་ཕེད། ད་ཡང་མར་བབས་ཡ་ཡོད་རེད། ཧིག་ཀ་ཡང་རྣམ་ཤེས་དེ་མར་བབས་དགོས་རེད་ཟེར་གྱི་ཡོད་རེད། འདིའི་ནང་ལ་སྙིང་ཐིག་གི་ལུགས་སྲོལ་ལ་འདི་མར་བབས་ཡ་ཡོད་མ་རེད། ཀ་ལབ་དགོས་མ་རེད། གཞན་དག་ལ་འདི་ཡོད་རེད། ཧིག་ལབ་ས་རེད། རྣམ་ཤེས་དེ་ཡར་ཕྱིན་པ་རེད་བ། ཡར་ཕྱིན་སོང་ན་ཁྱེད་རང་ལུས་དང་སེམས་ཁ་བྲལ་བ་རེད། ཁྱེད་རང་ཤི་འགྲོ་རེད་བ། ཡང་དེ་སྦྱང་གི་ཡོད་པ་སོང་ཙང་ཡང་མར་བབས་ཀ་རྣམ་ཤེས་དེ་མར་བབས་དགོས་རེད་ཟེར་གྱི་ཡོད་རེད། འོ་འདུག་སེ་བཀག་ཚེ་འདི་ཁ་སོར་ཁྲིད་ཡིག་གཞན་དག་ནང་ལ་དེ་འདྲའི་ཡོད་རེད་དེ། འདི་ནང་ལ་དེ་མི་འདུག་སོ་སོའི་གི་ད་ལུགས་སྲོལ་དེ་དེ་ཚོ་མ་འདྲ་ཚེ་མ་འདྲ་ཚེ་ཡོད་རེད། འོ་གང་ལྟར་ཡང་། ཐུགས་ཀར་ཐིམ་པར་བསམ། ཡང་སྙིང་གར་ཧྲཱིཿ་ཡིག་གསལ་བཏབ་ལ་དེ་ཀ་མར་ལབ་དགོས་མི་འདུག་བ། ཡང་ལམ་སང་དེ་མ་ཐག་ཏུ་སོ་སོའི་གི་ཧྲཱིཿ་ཡིག་ད་ཅི་དམར་པོ་ཅིག་ཡོད་པ་ཐིག་ལེ་ལྗང་སྐྱའི་སྟེང་དུ་ཧྲཱིཿ་ཡིག་དམར་པོ་དེ་སྙིང་གའི་ཁ་ཐུག་དེ་ལ་ཡང་དེ་གསལ་བཏབ། ཡང་ཧིག་ལབ་ཚར་དུས་མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཏུག་ཐིམ་ཚར་བ་དང་སླར་ཡང་སོ་སོའི་གི་དེ་ཡི་གེ་ཧྲཱིཿ་དམར་པོ་དེ་དེ་སྙིང་གའི་ཁ་ཐུག་ལ་ཡང་དེ་ལ་ཡོད་བསམ་གསལ་བཏབ། ཡང་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་འདར་ཁྲུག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 ་ཡར་ཟེར་ཧིག་ལབ་དེ་ཤར་རྒྱག་ཡི་གེ་མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཐིམ། ཡང་དེ་ཧྲཱིཿ་དེ་ཡང་དེ་སོ་སོའི་ཐུགས་ཀ་ལ་མར་སྙིང་གའི་ཁ་ཐུག་དེ་ལ་མར་ཧྲཱིཿ་དམར་པོ་དེ་བསྒོམ་ཟེར། འོ་འདུག་སེ་ད་དམིགས་པ་སྦྱང་སྟངས་དེ་འདིར་ཏེ། སྤྱི་བོ། ཡང་སྙིང་གར་ཧྲཱིཿ་ཡིག་གསལ་བཏབ་གསལ་ལ་དམིགས་པ་སྔར་ལྟར་བྱས་ཏེ་ཟེར་ཏེ་དམིགས་པ་ད་ཅི་ནང་བཞིན་བྱས་ནས་རྩ་དབུ་མ་ཡོད། རྩ་དབུ་མའི་གི་སྙིང་གའི་ཁ་ཐུག་དེ་ལ་ཚིགས་དེ་སྨྱུག་མ་ལ་ཚིགས་ཡོད་པ་ནང་བཞིན་ཚིགས་ཅིག་ཡོད། དེའི་སྟེང་དུ་ཐིག་ལེ་ལྗང་སྐྱའི་སྟེང་དུ་ཡི་གེ་ཧྲཱིཿ་དམར་པོ་ཅིག་བསྒོམ། ཧྲཱིཿ་དམར་པོ་དེ་ག་རེ་ཁྱེད་རང་གི་སེམས་མཚོན་བྱེད་ཀོན་ཤེས་ནས་སེམས་དེ་མཚོན་བྱེད་རེད། འོ་འདི་ཡོད་པ་དེ་དེ་ནི་ཧྲཱིཿ་ད་ཅི་དམིགས་པ་དེ་ཆ་ཚང་བསྒོམ་ཡོད་དུས་གང་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་འདི་པ་ཡི་གེ་ཧྲཱིཿ་ཡིག་ཅིག་ཡོད་རེད་བ། དེ་པ་ད་ཁྲུ་ཁྲུ་ཡ་ཤོར་ཤོར་འགྲོ་ཤོར་འགེལ་སོང་ཅིག་འདི་ནི་ཡ། དེ་ཁ་ཐུག་སླེབས་ན་ཧིག་ལབ་དེ་ཡང་ཤར་རྒྱག་ཡ་མགོན་པོ་འོད་དཔག་མེད། འོ་དེ་འདྲས་ཚར་མང་པོ་བྱེད་དགོས་དེ། ཟེར་ཡ་ཚར་བདུན་བྱས། ཚར་གསུམ་བྱས། ཚར་བདུན་བྱས། ཚར་21བྱས་ཟེར་གི་དེ་འདྲས་ཡོད་དེ། འོ་སོ་སོའི་སྦྱང་ཡས་དེ། དེ་གང་ཚོ་ང་ཚོ་གི་འཕོ་བ་སྦྱང་ཡོང་དུས་གང་ལ། འོ་འཕོ་བ་སྦྱང་དུས་གང་ལ་ཞག་བདུན་ནང་ལ་དེ་ནི་སོ་སོ་སྦྱང་གི་ཡིན་ན་ཞག་བདུན་ནང་ལ་འབྲས་བུ་མ་ཐོན་པ་འཕོ་ཐག་མ་ཐོན་པ་ཅིག་ཡོད་མ་རེད་ཟེར་གི་རེད། གང་ལྟར་ཡིན་ཀྱང་། དམིགས་པ་སྔར་ལྟར་བྱས་ཏེ་ཧིག་སྒྲ་བདུན་21སོགས་བརྗོད་ཟེར་ཏེ་ཧིག་ཟེར་མཁན་དེ་ཚར་བདུན་ཡང་ན་ཚར་21དེ་འདྲའི་སོ་སོའི་དཔེར་པྲེག་ཊིས་བྱེད་དགོས་ཏེ་སྦྱང་དགོས་ཏེ། གང་ལྟར་ཧིག་ལབ་པ་དང་མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཐིམ་པ་དང་ཡང་ཧྲཱིཿ་དེ་སོ་སོའི་སྙིང་ག་ལ་གསལ་བཏབ་ནས་ཡང་ད་ཅི་ནང་བཞིན་མགོན་པོ་འོད་དཔག་ཏུ་མེད་པ་དང་དེ་ཚོ་ད་ཅི་གི་སྒོམ་སྟངས་དེ་གྱིས་དེ་ཆ་ཚང་དམིགས་པ་རྩེ་གཅིག་ཏུ་བསྒོམ། དེའི་ནང་ནས་ཀྱང་ཡི་གེ་ཧྲཱིཿ་ཡིག་དེ་སོ་སོའི་སེམས་དེ་དེ་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་ཡང་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ཡར་སྤར་དགོས་ཏེ། འོ་འདུག་བྱས་ནས་སོ་སོས་སྦྱང་དགོས་རེད། ཚར་བདུན་ཚར་21། འོ་ལུགས་གཞན་དག་དེ་འདྲའི་ཁ་ཤས་ནང་ལ་ཀ་ལུགས་ཀ་གཞན་ལ་ཧིག་ཀ་བརྗོད་ནས་སྤར་ཞིང་ཀ་བརྗོད་པས་མར་འབེབས་པ་འདི་དམིགས་པ་བྱ་སྲོལ་ཡོད་ཀྱང་ལུགས་གཞན་དག་དེ་འདྲའི་ནང་ལོགས་ལ། ད་ཅི་ངས་ལབ་སོང་ང་ཧིག་ལབ་དུས་གང་ལ་ཀ་ཟེར་ཡང་བ་ཏི་ཧྲཱིཿ་དེ་མར་སླེབས་ཡོང་དགོས་ཏེ་སྙིང་གའི་ཁ་ཐུག་ལ་ཀྲུ་འདར་སིག་སིག་ཅན་དེ་འདྲའི་སྒོམ་དགོས་རེད་ཟེར། ལུགས་གཞན་དག་ལ་འདི་ཡོད་དེ། ལབ་ཚར་བ་དེ་ནི་ཀ་ཟེར་མར་ཕབ་ཡ་འོ་དེ་འདྲས་ཡོད་རེད། ཡིན་ནའི་འདིའི་ནང་ལ་སྙིང་ཐིག་གི་ལུགས་སྲོལ་ལྟར་ལ་འདི་མེད་གསུངས་ཏེ། བརྗོད་སྤར་ཞིང་ཀ་བརྗོད་པས་མར་འབེབས་པའི་དམིགས་པ་བྱ་སྲོལ་ཡོད་ཀྱང་འདིར་ཀ་བརྗོད་ནས་མར་འབེབས་སྲོལ་མེད་ཟེར་ཏེ། སྙིང་ཐིག་གི་ལུགས་སྲོལ་ལྟར་དུ་བྱས་ན་ཀ་ཟེར་མར་འབེབས་དགོས་ཀྱི་མ་རེད། ཧིག་ཟེར་ལབ་ད་ལམ་སང་ཡང་དེ་ལ་ཧྲཱིཿ་དེ་དེ་ཡོད་པ་ཅིག་སྒོམ་རྒྱུ་རེད། ཀ་ཟེར་མར་འབེབས་དགོས་ཀྱི་མ་རེད། འོ་ཡ། དེའི་འབེབས་སྲོལ་མེད་ཟེར། ཡང་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་ལ་སོགས་ནས་གསོལ་འདེབས་དང་སྤར་ཆོག་སོགས་སྔར་ལྟར་བྱས་ཇི་ཙམ་འཚམས་པ་སྦྱང་ཟེར་ཏེ། ཡང་ད་ཅི་ལབ་པ་དེ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ་ཟེར་ཚར་ཁ་ཤས་ཤིག་བཏོན། དེ་དེའི་རྗེས་ལ་ཡང་དོན་དག་ངས་ད་ཅི་ལབ་སོང་། དེ་འདྲའི་འདོན་ཡ་དེ་འདྲའི་གཞན་དག་དེ་འདྲའི་ཡོད་རེད། ད་ཅི་ང་ཚོ་དམིགས་པ་བྱེད་དུས་གང་ལ་གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་གཡོན་དུ་མཐུ་ཆེན་ཐོབ་ཡོད་རེད་བ། མགོན་པོ་འོད་དཔག་ཏུ་མེད་པ་དེ་དཀྱིལ་དུ་བཞུགས་ཡོད་རེད་བ། དེང་སང་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་མཆོད་དོ་སྐྱབས་སུ་མཆིའོ་གང་མང་མང་བྱེད། དེའི་རྗེས་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། དེ་ཚོ་གི་སངས་རྒྱས་ཀྱི་མཚན་དེ་ཚོ་རེ་རེ་འདོན་ཡོང་དུས་སྒང་ལ་དེ་ནས་ངན་སོང་གསུམ་ལ་ལྷུང་ཡས་སྡིག་པ་ཐམས་ཅད་དག་འགྲོ་བས་ཟེར། ཁ་ཤས་ཀྱིས་ལས་མཚམས་མེད་ཀྱི་ལས་བསགས་པ་དེ་ཚོ་སྡིག་པ་དག་འགྲོ་གི་རེད་ཟེར་གྱི་གསུངས་རེད། ཁ་ཤས་ཀྱིས་སོ་སོ་ཚུལ་ཁྲིམས་ཡག་པོ་མ་སྲུང་བས་ཚུལ་ཁྲིམས་འཆལ་བ་ཡིན་ན་དེ་ཚོ་སྡིག་པ་ཐམས་ཅད་དག་འགྲོ་གི་རེད་ཟེར་ནས་སངས་རྒྱས་ང་ཚོ་ལྟུང་བཤགས་ནང་འདུག་ག་ལྟུང་བཤགས་ཀྱི་ལྷ་དེ་སངས་རྒྱས་35ཡོད་རེད། དེ་ཚོའི་མཚན་འདོན་ཡས་དེ་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད། དེ་འདྲའི་རེ་རེ་འདོན་ཡོང་དུས་སྒང་ལ་སྡིག་པ་མང་པོ་དག་འགྲོ་གི་རེད། འོ་དེ་རིན་ཆེན་གཙུག་ཏོར་ཅན་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། ཅི་ནུས་ག་ཚོད་ག་ཚོད་མང་མང་། འདིའི་རྗེས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། བྱང་ཆུབ་སེམས་དཔའ་འཕགས་པ་སྤྱན་རས་གཟིགས་ལ་ཕྱག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་མཁན་དེ་གང་མང་མང་། དེའི་རྗེས་ལ་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་ཡང་ན་གང་མང་མང་ཟེར་དུས་སྒང་ལ་ཚར་གསུམ་ཚར་བདུན་ཚར་བརྒྱད་ཚར་བཞི་ཟེར་གྱི་ཡོད་རེད། འོ་ཡ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཐུ་ཆེན་འཕགས་པ་མཐུ་ཆེན་ཐོབ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ་ཟེར་གྱི་འདོན། འདི་འདོན་ཚར་བའི་རྗེས་ལ་དེ་ལམ་སང་ཨེ་མ་ཧོ་རང་སྣང་ཟེར་མ་རེད། འོ་རེད། འདིའི་རྗེས་ལ། གནས་རང་སྣང་། གནས་རང་སྣང་དོན། གནས་རང་སྣང་དོན་གྱི་འོག་མིན་ན། ཡིད་བདེ་སྐྱིད་འཇའ་གུར་འཁྲིགས་པའི་ཀློང་། སྐྱབས་ཀུན་འདུས་རྩ་བའི་བླ་མ་ནི། སྐུ་ཐ་མལ་མ་ཡིན་དྭངས་མའི་ལུས། དཔལ་སངས་རྒྱས་སྣང་མཐའི་ངོ་བོར་བཞུགས། ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་ཟེར་ཚར་གསུམ། འདི་ཚར་གསུམ་འདོན་ཚར་བའི་རྗེས་ལ་མཇུག་དེ་ལ་མ་གི་མཇུག་བསྡུ་བ་ལ་ཁ་ཤས་ཚིགས་བཅད་མཇུག་བསྡུ་བ། ཡིད་མོས་གུས་གདུང་བས་གསོལ་བ་བཏབ། ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། གནས་འོག་མིན་བགྲོད་པར་བྱིན་གྱིས་རློབས། དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་ཟེར་མཁན་དེ་ཚར་གསུམ། དེ་ཚར་གསུམ་འདོན་ཚར་སོང་ན་ལགས་སེ་ཚིག་དེ། དབྱིངས་ཆོས་སྐུའི་རྒྱལ་ས་ཟིན་པར་ཤོག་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 ཟེར་ལ། འདི་ཚར་གསུམ་འདོན་ཚར་བའི་རྗེས་ལ་སོ་སོའི་དམིགས་པ་དེ་སླར་ཡང་སོ་སོའི་གི་སེམས་ཀྱི་སེམས་མཚོན་བྱེད་དེ་རིག་པ་ཧྲཱིཿ་ཡིག་དེ་ན། འོ་དེ་དམིགས་པ་རྩེ་གཅིག་ཏུ་བསྒོམས་ནས་དེ་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ཡང་ཡར་ལྟ་བས་ད་ཅི་ན་ཞིག་འོ་དེ་འདྲའི་སྦྱང་ཡས་ད་སོ་སོའི་གང་ལྟར་དམིགས་པ་དེ་ཚོ་སྒོམ་སྟངས་དེ་ཚོ། ཡང་ཡ་ད་གང་ལྟར་འདུག་བྱས་ནས། གཉིས་ཀ་འདེབས་སུ་ཡང་བཅོམ་ལྡན་འདས་དེ་བཞིན་གཤེགས་མགོན་པོ་འོད་དཔག་ཏུ་མེད་པ་ལ་སོགས་ནས་གསལ། གསོལ་འདེབས་དང་སྤར་ཆོག་སོགས་སྔར་ལྟར་བྱས་ཇི་ཙམ་འཚམས་པར་སྦྱང་། ག་ཚོད་ཐུབ་ཐུབ་སོ་སོས་ཀྱིས་སྦྱངས་ནས་སྦྱང་ཆོག་གི་རེད། དེ་སྤྱིར་བཏང་ང་ཚོ་སྦྱང་ཡོང་དུས་ཀྱི་སྤྱིར་བཏང་ཞག་བདུན་གྱི་ནང་ལ་རྟགས་མ་ཐོན་པ་ཅིག་ཡོད་མ་རེད་ཟེར་གྱི་ཡོད་རེད། ད་གང་ལྟར་ཉི་མ་ཞག་བདུན་རིང་ལ་ཁ་ཤས་ཞག་གཉིས་གསུམ་ནས་རྟགས་ཐོན་གི། ཁ་ཤས་ཞག་གསུམ་བཞི་ཙམ་ནས་རྟགས་ཐོན་གི་དེ་འདྲ་ཡོད་རེད། ཞག་བདུན་སྦྱངས་ནས་དེ་ནས་རྟགས་མ་ཐོན་པ་ཟེར་ཕལ་ཆེར་ཡོད་མ་རེད་ཟེར་དེ་འདྲ་གསུང་གི་རེད་དེ། གང་ལྟར་ཡང་སོ་སོས་ད་གང་ལྟར་རྟགས་ཐོན་ཐོན་བར་དུ་སྦྱང་དགོས་རེད་དེ། འོ་དེ་ནས་ཡང་བཅོམ་ལྡན་འདས་སོགས་ནས་མཆོད་དོ་སྐྱབས་སུ་མཆིའོ་ལན་བདུན་ནམ་གསུམ་མམ་སོགས་པའི་མཐར། གཏེར་སྟོན། ག་རེ་རེད་དོ་ཡང་། གསོལ་འདེབས་སྤར་ཆོག་སོགས་སྔར་ལྟར་ཇི་ཙམ་འཚམས་པར་སྦྱང་། དེ་ནས་ཡང་བཅོམ་ལྡན་འདས་སོགས་ནས་མཆོད་དོ་སྐྱབས་སུ་མཆིའོ་ལན་གསུམ། ཡང་ན་ལན་བདུན། སོགས་པའི་མཐར། གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་འཕོ་བ་ལྗགས་རྫོགས་མ། གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི། གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་ཡང་འཕོ་བ་ལྗགས་རྫོགས་མ་ཟེར་མཁན་ཅིག་ཡོད་རེད། འཕོ་བ་ལྗགས་རྫོགས་མ་ཟེར་གྱི་དེ་སྦྱང་མ་སྦྱང་མ་དཔེར་ན་འཕོ་བ་སྦྱང་ཡོང་དུས་སྒང་ལ་རྩྭ་སྦྱང་མ་དེ་འདྲ་རྩྭ་ཀུ་ཤ་འདུག་བ། རྩྭ་ཀུ་ཤ་དེ་འདྲ་དེ་འདྲའི་བཅུག་ནས་འཕོ་བ་སྦྱང་ཡོང་དུས་སྒང་ལ་དེ་ལ་དུག་བཞག་ན་ཚོབ་ཟུག་འགྲོ་ལོང་ས། འཕོ་བ་སྦྱང་བའི་རྟགས་ལ་འདི་སྙན་པོ་ཆགས་འགྲོ་གི་རེད། འདུག་སེ་རྩྭ་དུག་བཟུང་ནས་ཟུག་ཡས་དེ་འདྲ་ཡོད་དེ་གས། ད་ལྟ་ང་ཚོ་རུས་ཁོག་རང་རེད། ག་རེ་ཟུག་ཡས་རེད། ཟུག་ཡས་མི་འདུག་བ། ཡིན་ནའི་འཕོ་བ་སྦྱང་ཡོང་དུས་སྒང་ལ་དེ་འདྲའི་ཤར་ནུ་དེ་ལུ་ལུ་སོ་འདྲ་ཅིག་སྙན་པོ་རེད། སྦྱང་མ་དེ་འདྲ་དུག་བཟུང་ནས་ལམ་སང་དེ་ལངས་བསྡད་མཁན་དེ་རེད། འོ་གང་ལྟར་གཏེར་སྟོན་ཉི་ཟླ་སངས་རྒྱས་ཀྱིས་འཕོ་བ་ཅིག་གསུངས་ཡོད་རེད། འོ་འཕོ་བ་དེ་འཕོ་བ་ལྗགས་རྫོགས་མ་ཟེར་ཏེ། ལྗགས་རྫོགས་མ་རྫོགས་ཆེན་ནས་བརྒྱུད་པ་ལྟར་གྱི་གསོལ་འདེབས་བསྡུས་པ། འོ་དེ་རྫོགས་ཆེན་དགོན་པའི་གི་ལུགས་སྲོལ་ལྟར་དུ་བྱས་ན་འཕོ་བ་ལྗགས་རྫོགས་མ་ཏན་ཏན་གཏེར་སྟོན་ཉི་ཟླ་སངས་རྒྱས་ཟེར་ནས་རྫོགས་ཆེན་གྱི་གཏེར་སྟོན་དེ་དེ་མ་གི་ཡིན་ཏེ་དེ་དང་འབྲེལ་བ་ཡོད་དེ་གི་ཞིག་དེང་སང་ཁོང་གི་འཕོ་བ་ལྗགས་རྫོགས་མ་དེ་གསུངས་ཡོང་དུས་སྒང་ལ་དེ་རྫོགས་ཆེན་དགོན་པ་རྣམས་ཀྱིས་མང་ཆེ་བ་ཤུགས་ཆེ་བ་འདི་གསུང་གི་ཡོད་རེད། གསོལ་འདེབས་བསྡུས་པ། དང་། སངས་རྒྱས་འོད་དཔག་མེད་ལ་ཕྱག་འཚལ་ལོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། དྲིན་ཅན་རྩ་བའི་བླ་མ་ཐུགས་རྗེས་ཟུངས། རྩ་བ་བརྒྱུད་པའི་བླ་མ་ལམ་སྣ་དྲོངས། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། མྱུར་ལམ་འཕོ་བ་མཁའ་སྤྱོད་བགྲོད་པར་བྱིན་གྱིས་རློབས། བདག་སོགས་འདི་ནས་ཚེ་འཕོས་གྱུར་མ་ཐག་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། ཞེས་ལན་གསུམ། འོ་རྫོགས་ཆེན་གྱི་ལུགས་ལྟར་དུ་བྱས་ན་ཡང་ཚིགས་བཅད་འདི་མ་ལན་གསུམ་སྐྱོར་དགོས་རེད། ད་ཅི་ཡི་གེ་གནས་འོག་མིན་བགྲོད་པའི་ཞིང་ས་ནས་ཟེར་མཁན་ཅིག་ཚིགས་བཅད་ཅིག་འདུག་བ། དེ་འདྲའི་གི་ཚབ་འདི་དེ་མཇུག་དེ་ལ་འདི་སྐྱོར་གནང་གི་ཡོད་ཀྱི་རེད། ལྗགས་རྩོམ་མའི་ནང་ལ། གང་ལྟར་ཡང་འདི་ལན་གསུམ་རྗེས་མ་ལ་བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས་ཟེར་མཁན་དེ་ཐ་མ་དེ་ལ་དེ་ཚར་གསུམ་འདོན། དེ་ནས་སྤར་ཆོག་སོགས་སྔར་ལྟར། སྤར་ཆོག་དེ་ད་བཞིན་གཅིག་པ་གཅིག་རྐྱང་རེད། རིག་པ་རིག་སོ་སོའི་གི་སེམས་དེ་དམིགས་པ་རྩེ་གཅིག་ཏུ་ཡང་བསྐྱར་བ་གི་ཐིག་ལེ་ལྗང་གུའི་སྟེང་དུ་ཡོད་པའི་གི་རིགས་ཡི་གེ་ཧྲཱིཿ་དམར་པོ་དེ་སོ་སོའི་སེམས་མཚོན་བྱེད་དེ། འོ་དེའི་སྟེང་དུ་དམིགས་པ་རྩེ་གཅིག་ཏུ་བྱས་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་དེ་དེར་དེ། ཁ་ཅིག་ཧྲཱིཿ་གསུམ་ཡང་ཧྲཱིཿ་ལྔ། དེ་འདྲའི་འདོན་སྲོལ་འདུག་གང་ལྟར་ཁྱད་པར་མེད། སོ་དེ་ལྟར། སྤར་ཆོག་སྤར་ཆོག་སོགས་སྔར་ལྟར་དེ་དག་ཇི་ལྟར་འཚམས་པར་སྦྱངས་ནས་ཡང་། བཅོམ་ལྡན་འདས་དེ་བཞིན་གཤེགས་པ་སོགས་ཡང་སྔར་ལྟར་ཟེར། ཡང་ན་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་མགོན་པོ་འོད་དཔག་ཏུ་མེད་པ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཡང་ནས་ཡང་དུ་ད་ག་རང་ཡང་བསྐྱར་ཡི་ག་ནས་མ། འོ་དེ་འདྲས་གང་ཐུབ་ཐུབ་ཅིག་སྦྱང་དགོས་རེད་སོ། གནམ་ཆོས་ཀྱི་འཕོ་བ་དཔལ་ཡུལ་ནས་བརྒྱུད་པའི་གསོལ་འདེབས། འོ་ད་གནམ་ཆོས་ཀྱི་འཕོ་བ་ཟེར་དེ་མ་གས་ང་ཚོ་ག་ཚོད་དཔལ་ཡུལ་དགོན་པ། སྐྱབས་རྗེ་པད་ནོར་རིན་པོ་ཆེའི་དགོན་པ་ལ་སོགས་པ་གནམ་ཆོས་ཀྱི་ལུགས་སྲོལ་ལྟར་དུ་བྱས་པ་གཏེར་སྟོན་མི་འགྱུར་རྡོ་རྗེ་གི་གཏེར་མ། གནམ་ཆོས་ཀྱི་ལུགས་ལྟར་དུ་བྱས་པ་ནི་འཕོ་བ་གསུངས་ཡོང་དུས་སྒང་ལ་དེ་ཡང་ཚིགས་བཅད་འདི་ཚིག་འདི་ཐོས་པ་ཡོད་དེ། ནི་ག་ཚོད་གནམ་ཆོས་ཀྱི་འཕོ་བ་དཔལ་ཡུལ་ནས་བརྒྱུད་པའི་གསོལ་འདེབས་དེ་ལ་ཨེ་མ་ཧོ་ངོ་མཚར། ཨེ་མ་ཧོ་ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་། ཐུགས་རྗེ་ཆེན་པོ་ཕྱག་རྡོར་མཐུ་ཆེན་ཐོབ། བདག་སོགས་རྩེ་གཅིག་ཡིད་ཀྱིས་གསོལ་བ་བཏབ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས། འོ་ཟེར་ས་བར་དུ་ཐེངས་གསུམ་འདོན་ཟེར་བ་དེ། ད་དེ་བ་གི་པད་ནོར་རིན་པོ་ཆེ་གི་དགོན་པ་དཔལ་ཡུལ་དགོན་པའི་ལུགས་སྲོལ་ལྟར་དུ་བྱས་པ་ནི་གནམ་ཆོས་ལུགས་དང་ཡང་ཚིགས་བཅད་འདི་ཐོས་པ་ནེམ་ནས་ཡང་དེ་འདྲའི་གསུང་སྲོལ་ཡོད་རེད། འཕོ་བ་ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས་ཟེར་གྱི་ཚབ་དེ་ལ་འདི་འདོན་གྱི་འདུག་ལན་གསུམ། ཚིག་རྐང་རྗེས་མ་ཡང་བསྐྱར་དང་། ཚིག་རྐང་རྗེས་མ་དེ་རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་མཇུག་དེ་ཐ་མ་དེ་ཚར་གསུམ་འདོན་ཚར་བའི་རྗེས་ལ་ད་སྤར་ཆོག་དེ་ཡང་བསྐྱར་ད་ཅིག་གཅིག་པ་གཅིག་རྐྱང་རེད། ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་འདོན་སྟངས་དེ་གཅིག་པ་རེད། སྤར་ཆོག་སོགས་སྔར་ལྟར་ཡིན། གསོལ་འདེབས་རྗེས་མ་གཉིས་པོ་འདི་ཀློང་ཆེན་སྙིང་ཐིག་གི་ཁྲིད་གཞུང་མ་ཡིན་པས། འོ་དེ་མཇུག་དེ་ལ། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་གྱི་ཚིགས་བཅད་ཕྱི་མ་གཉིས་པོ་འདི་ཀློང་ཆེན་སྙིང་ཐིག་གི་ཁྲིད་ཀྱི་ལུགས་སྲོལ་ལྟར་དུ་མ་རེད་གསུངས་པ་རེད། ཟུར་དུ་གསར་པ་བསྣན་པར་བརྟེན། སྙིང་ཐིག་གི་ཁྲིད་གཞུང་མ་ཡིན་པས་རིག་འཛིན་འཇིགས་མེད་གླིང་པ་ནས་བརྒྱུད་པ་མིན་ཀྱང་། འོ་དེ་སྙིང་ཐིག་གི་ཁྲིད་གཞུང་མིན་པ་སོང་ཙང་རིག་འཛིན་འཇིགས་མེད་གླིང་པའི་གི་ཁྲིད་གཞུང་རེད་མི་འདུག་ག་འོ་མིན་པས་རྫོགས་ཆེན་རིན་པོ་ཆེ་དང་སྒོ་ཆེན་དགོན་པ། སྒོ་ཆེན་དགོན་པ་དེ་དང་ཁམས་ཀྱི་ཁམས་སྒོ་ཆེན་གྱི་དགོན་པ་སོགས་འོ་དེ་ཚོའི་ལུགས་ལྟར་དུ་བྱས་ནས་མར་གསུང་གི་ཡོད་རེད་ཟེར། ཚིགས་བཅད་གཉིས་པོ་དེ། བརྒྱུད་དེ། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་ལ་ཆུ་བོ་གཅིག་འདྲེས་སུ་བཞུགས་པ་དེའི་གསུང་སྲོལ་ལྟར། ཨོ་ཡ་ད་དེ་སྲིད་དང་། མདོར་ན། གཏེར་སྟོན་ཉི་ཟླ་སངས་རྒྱས་ཀྱིས་གསུངས་པའི་གི་འཕོ་བ་འཇག་ཚུགས་མེད་ཀྱི་ལུགས་སྲོལ་དེ་དང་། དེ་ལྟར་རིག་འཛིན་འཇིགས་མེད་གླིང་པ་རང་གི་སྙིང་ཐིག་གི་འཕོ་བ་གསུང་སྲོལ་དེ་དང་། དེ་ནས་མ་གི་དཔལ་ཡུལ་ལུགས་ལྟར་དུ། དེ་ནས་དཔལ་ཡུལ་གྱི་ལུགས་སྲོལ་གསུང་སྲོལ་ལྟར་དུ་དེ་འདྲའི་ག་ཚོད་ཡོད་པ་དེ་གི་དེ་ཚང་མ་དེ་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་ལ་བབས་སོང་བ་རེད་ཟེར། ཚང་མ། དེ་གི་བརྒྱུད་པ་ཡོངས་སུ་རྫོགས་པ་ཐམས་ཅད་རྡོ་གྲུབ་འཇིགས་མེད་འཕྲིན་ལས་འོད་ཟེར་མ་རེད་པ། སྐུ་ཕྲེང་དང་པོ་ལ། འོ་དེ་ལ་བབས། སྐུ་ཕྲེང་དང་པོ་དེ་སུ་རེད་ཟེར་ན་རིག་འཛིན་འཇིགས་མེད་གླིང་པའི་གི་ཐུགས་ཀྱི་སྲས་རེད། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོ་དེ་རིག་འཛིན་འཇིགས་མེད་གླིང་པའི་ཐུགས་ཀྱི་སྲས། འོ་དེའི་སྐུ་མདུན་ནས་སུས་ཞུས་པ་རེད། འཇིགས་མེད་རྒྱལ་བའི་མྱུ་གུ། འཇིགས་མེད་རྒྱལ་བའི་མྱུ་གུ་གིས་ཞུས་པ་རེད། འཇིགས་མེད་རྒྱལ་བའི་མྱུ་གུའི་སྐུ་མདུན་ནས་དཔལ་སྤྲུལ་རིན་པོ་ཆེ་གིས་ཞུས་པ་རེད། འོ་དེར་ད་ལྟ་ང་ཚོ་གསུང་དོན་དེ་རྫ་དཔལ་སྤྲུལ་རིན་པོ་ཆེའི་དགོངས་དོན་ལྟར་དུ། འོ་ཁོ་རང་ཞུ་ས་དེ་འཇིགས་མེད་རྒྱལ་བའི་མྱུ་གུ། འཇིགས་མེད་རྒྱལ་བའི་མྱུ་གུ་ཞུ་ས་དེ་རྡོ་གྲུབ་སྐུ་ཕྲེང་དང་པོ། སྐུ་ཕྲེང་དང་པོ་དེ་ག་ནས་ཞུས་པ་རེད། འོ་རིག་འཛིན་འཇིགས་མེད་གླིང་པའི་གི་བརྒྱུད་པ་དེ་ཡང་ཆ་ཚང་ཡོད། གཏེར་སྟོན་ཉི་ཟླ་སངས་རྒྱས་ཀྱི་བརྒྱུད་པ་དེ་ཡང་ཡོད། དཔལ་ཡུལ་ལུགས་ཀྱི་ལུགས་སྲོལ་དེ་ཡང་ཆ་ཚང་ཡོད། འོ་ཆུ་བོ་གཅིག་འདྲེས་སུ་འདུས་པའི་གི་བརྒྱུད་པ་དེ་རྡོ་གྲུབ་རིན་པོ་ཆེའི་སྐུ་མདུན་ལ་ཆ་ཚང་ཐོབ་སོང་བ་རེད། འོ་དེའི་བརྒྱུད་པ་ལྟར་དུ་གསུངས་ན་ཟེར་ཏེ། རྡོ་གྲུབ་ཆེན་རིན་པོ་ཆེ་ལ་ཆུ་བོ་གཅིག་འདྲེས་སུ་བཞུགས་པ་དེའི་གསུང་སྲོལ་ལྟར་རྗེ་བླ་མས་ཀྱང་གསུང་བར་འདུག་འོ་དེ་གསུང་སྲོལ་དེ་རྗེ་བླ་མ་ཟེར་དུས་གང་ན། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་གིས་ད་ག་རང་གསུང་གི་འདུག་ལབ་པ་ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས། ཁོ་རང་གི་བླ་མ་དེ་སུ་རེད། རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་རེད་བ། དེང་སང་རྗེ་ངའི་གི་རྩ་བའི་བླ་མ་གིས་ད་ག་རང་གསུང་གི་འདུག་ཟེར་ཏེ། ཁོང་གི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུ་དེ་སུའི་སྐུ་མདུན་ནས་ཞུས་པ་རེད། རྡོ་གྲུབ་སྐུ་ཕྲེང་དང་པོའི་སྐུ་མདུན་ནས་ཞུས་པ་རེད། འོ་འདུག་བྱས་ད་བརྒྱུད་པ་དེ་འདུག་སེ་ང་ཚོ་བརྒྱུད་པ་དེ་ལུགས་སྲོལ་དེ་ཧ་གོ་སོང་ན་གསལ་པོ་ཡག་པོ་ཡོད་རེད། འོ་རྗེ་བླ་མས་ཀྱང་གསུང་བར་འདུག་ལ། འོན་ཀྱང་། གྲུབ་ཆེན་རིན་པོ་ཆེ་ལ་དྭགས་པོ་ནས་བརྒྱུད་པའི་བཀའ་བརྒྱུད་ཀྱི་འཕོ་བའི་ཁྲིད་རྒྱུན་ཀྱང་བཞུགས་པས། འོ་རྡོ་གྲུབ་རིན་པོ་ཆེའི་སྐུ་མདུན་ལ་ བཀའ་བརྒྱུད་ཀྱི་ལུགས་སྲོལ་ལྟར་དུ་འཕོ་བ་གསུངས་ཏེ། དྭགས་པོ་བཀའ་བརྒྱུད་ཀྱི་ལུགས་སྲོལ་ལྟར་དུ་གསུངས་པའི་འཕོ་བའི་གི་གསུང་སྲོལ་ཅིག་རེད། འོ་དེའི་བརྒྱུད་པ་དེ་ཡང་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་ལ་བབས་ཡོད་གསུངས། ད་འདིར་ད་ང་ཚོ་སྐལ་བ་བཟང་པོ་དེ་འདྲ་རེད་དེ། ཆོས་ཚང་མ་ཆུ་བོ་གཅིག་འདྲེས་སུ་ཡོད་དེ་གི་སྐྱབས་རྗེ་རྡོ་གྲུབ་རིན་པོ་ཆེ་དེའི་སྐུ་མདུན་ནས་ང་ཚོ་བཀའ་གཏེར་ཡོངས་རྫོགས་དབང་ལུང་ཞུ་ཡས་ཀྱི་གོ་སྐབས་བཟང་པོ་ཐོབ་པ་རེད། ང་ཚོ་བསོད་ནམས་ཆེན་པོ་རེད། དེ་ཚང་མ་ལྟ་ན་མངོན་སུམ་མཇལ་རྒྱུ་ཡོད་དེ། དེ་གི་ཡང་སྲིད་འཁྲུལ་མེད་དེ། དེ་བརྒྱུད་པ་མ་ནོར་བ་དེ་ད་ལྟ་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཕྲེང་བཞི་པ་དེ་ལ་ཡོད་དེ། འོ་དེའི་སྐུ་མདུན་ནས་ང་ཚོ་ཞུ་ཡས་རག་པ་རེད་བ། འོ་དེ་ཡང་ད་སྐལ་བ་བཟང་པོ་རེད་འདུག་རེད་མི་འདུག་བསམ་བཏང་ད། དེ་བརྒྱུད་པ་དེ་ཚོ་ཧ་ཅང་ཐག་རིང་པོ་རེད་མི་འདུག་བརྒྱུད་པ་ཉེ་པོ་རེད་འདུག་བ། ང་ཡང་། གང་ལྟར་ཡང་བརྒྱུད་པའི་སྲོལ་མི་འདྲ་བ་ཐམས་ཅད་དམིགས་རིམ་སོགས་ལ་ཁྱད་པར་མེད་པས། འོ་ད་བརྒྱུད་པའི་སྲོལ་འདྲ་མ་འདྲ་མང་པོ་ཡོད་རེད་དེ། དེ་དག་གི་དམིགས་རིམ་དམིགས་པ་སྒོམ་སྟངས་དེ་ལ་ཁྱད་པར་ཡོད་མ་རེད་གསུངས་རེད། དམིགས་པ་སྒོམ་སྟངས་དེ་ཚང་མ་གཅིག་པ་འདྲ་པོ་རེད་དེ། ཨོ་ཡ། ཁྲིད་རྒྱུན་ཆུ་བོ་གཅིག་འདྲེས་སུ་སོང་བར་ངེས་ཤིང་། ཁྲིད་པའི་ཁྲིད་ཡ་ནི་མ་བཀའ་ཁྲིད་གནང་བའི་གི་རྒྱུན་དེ་ཆུ་བོ་གཅིག་འདྲེས་སུ་ཆ་ཚང་རྡོ་གྲུབ་སྐུ་ཕྲེང་དང་པོ་ལ་རག་དེའི་བརྒྱུད་པ་དེ་ནི་མ་ད་ལྟ་བར་དུ་མི་ཉམས་མི་ཉམས་པར་ང་ཚོ་ལ་ཐོབ་ཡོད་རེད། དེ་ཡིན་ཙང་བསམ་གྱིས་མི་ཁྱབ་པའི་གི་དེ་ནི་རྩ་ཆེན་པོ། བརྒྱུད་པ་ཉེ་པོ། བྱིན་རླབས་ཆེན་པོ། འོ་དེ་འདྲས་ཅིག་ཡིན་པ་ཐག་ཆོད་ཚར་རེད། གཅིག་འདྲེས་སུ་སོང་བར་ངེས་ཤིང་། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེའི་དྲུང་ནས་རྗེ་བླ་མས་ལན་གྲངས་དུ་མར་གསན་པ་བཅས། འོ་དེ་སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ་སྐུ་ཕྲེང་དང་པོའི་སྐུ་མདུན་ནས། བདག་གི་རྩ་བའི་བླ་མ་གསུངས། རྗེ་བླ་མ་ཟེར་དུས་སྒང་ལ་དཔལ་སྤྲུལ་རིན་པོ་ཆེ་གི་རྩ་བའི་བླ་མ་རིག་འཛིན་འཇིགས་མེད་རྒྱལ་བའི་མྱུ་གུ་སྐུ་ཁོང་གིས་ཐེངས་མང་པོ་ཞུས་པ་རེད་གསུངས་རེད། རྡོ་གྲུབ་རིན་པོ་ཆེ་སྐུ་ཕྲེང་དང་པོའི་སྐུ་མདུན་ནས། ལན་གྲངས་དུ་མར་གསན་པ་བཅས། རྗེ་བླ་མ་ནས་འཕོ་ཁྲིད་ཐོབ་པ་རྣམས་ཀྱིས་ཀྱང་། འོ་ད་རྗེ་བླ་མའི་སྐུ་མདུན་ནས་འཕོ་བའི་ཁྲིད་ཐོབ་དུས་སྒང་ལ་ཡང་བཀའ་བརྒྱུད་ཀྱི་འཕོ་ལུང་ཡང་ཐོབ་པར་བྱས་ནས་བརྒྱུད་འདེབས་སོགས་བཏོན་ཀྱང་ཆོག་པར་སེམས་སོ། འོ་ད་བཀའ་བརྒྱུད་ཀྱི་འཕོ་བའི་བརྒྱུད་པ་དེ་ཚོ་གི་བརྒྱུད་འདེབས་དང་བཅས་པ་དེ་ཚོ་འདོན་པ་ཡིན་ན་ཡང་ཁྱད་པར་ཡོད་མ་རེད་གསུངས་པ། འདི་གའི་ཐམས་ཅད་དེ་ཆུ་བོ་གཅིག་འདྲེས་སུ་རྡོ་གྲུབ་ཆེན་རིན་པོ་ཆེའི་སྐུ་མདུན་ལ་ཐོབ་པ་རེད། དེའི་བརྒྱུད་པ་དེ་མི་ཉམས་པ་དེ་ང་ཚོ་ལ་ཡོད་རེད། དེ་ཡིན་ཙང་ག་གི་འདོན་པ་ནི་དེ་ཚོའི་གི་ནང་ལ་ཚིགས་བཅད་དེ་ཚོ་འདོན་པ་ཡིན་ནའི་སྐྱོན་ཡོད་མ་རེད་གསུངས་པ་རེད། ག་རེ་བྱས་ནས་དེའི་བརྒྱུད་པ་དེ་སོ་སོ་ལ་ཏག་ཏག་བབས་ཡོད་རེད། འོ་མི་ཉམས་པ་རེད་འདུག་ག་འོ་ཡ་ཆོག་པར་སེམས་སོ། གསོལ་འདེབས་བསྡུས་པ་འདི་གཉིས་ཀྱང་གྲུབ་ཆེན་བསྒྲིགས་མ་ལྟ་བུ་ཡིན་ནམ། འོ་ད་དེ་འདྲ་གསོལ་འདེབས་བསྡུས་མ་ཟེར་ནས་གསོལ་འདེབས་ཚུར་སྙིང་དོན་བསྡུས་བཞག་པ་ཞིག་འདུག་བ། དེ་འདྲ་འདི་ནང་ལ་བཤད་པའི་གསོལ་འདེབས་སྙིང་དོན་བསྡུས་བཞག་པ་འདི་གས་དེ་རྡོ་གྲུབ་སྐུ་ཕྲེང་དང་པོ་གི་ཁོ་རང་གིས་ཕྱོགས་སྒྲིག་གནང་བཞག་པ་བསྡུས་པ་བཟོ་འདྲ་ཅིག་རེད་ཟེར་གི། ད་འདིར་གྲུབ་ཆེན་བསྒྲིགས་མ་ལྟ་བུ་ཡིན་ནམ། ཁོ་རང་གིས་བསྒྲིགས་བཞག་པ་དེ་འདྲ་རེད། གང་ལྟར་ཡང་གཞན་རྣམས་དང་ཅུང་ཟད་མི་འདྲ་ཙམ་འདུག་པས། འོ་དེ་ཁོ་རང་གི་གསུང་སྲོལ་འདི་དང་གཞན་དག་གི་བརྒྱུད་པ་དེ་ཚོ་དང་ཏོག་ཙམ་མ་འདྲ་བ་བཟོ་འདྲ་ཅིག་འདུག་དེ་སུས་བསྒྲིགས་པ་རེད་ཟེར་ན་རྡོ་གྲུབ་སྐུ་ཕྲེང་དང་པོ་གིས་ཕལ་ཆེར་བསྒྲིགས་པ་ཡིན་གྱི་རེད། བསྒྲིགས་པ་བསྒྲིགས་མ་བཟོ་འདྲ་ཅིག་རེད་གསུང་གི་རེད། འདུག་པས་འདིར་རྗེའི་གསུང་རྒྱུན་ལྟར་བྲིས་པ་ཡིན་ནོ། འོ་ད་དེ་ལ་ངས་བྲིས་པ་དེ་གས་དེ་ག་འདྲས་བྲིས་པ་ཡིན་ཟེར་སོང་ན། ང་རའི་རྩ་བའི་བླ་མ་འཇིགས་མེད་རྒྱལ་བའི་མྱུ་གུས་གསུངས་པ་ནང་བཞིན་བྱས་ནས་བྲིས་པ་ཡིན་གསུངས་པ་རེད། དཔལ་སྤྲུལ་རིན་པོ་ཆེ། ན་འགྲིག་སོང་བ། ད་འཕོ་བ་དེ་གས་དེ་ཆ་ཚང་འདུག་སེ་མ་ཕྱིན་པ་རེད། ད་ཁ་ཐུག་ད་དེ་མ་འདོན་སྟངས་དེ་མཇུག་བསྡུ་བ་ལ་ཡང་ཏོག་ཙམ་ཞལ་འདོན་འདོན་ཡ་དེ་འདྲ་ཡོད་ད་ཡོད་རེད། བདེ་བ་ཅན་དུ་སྐྱེ་བར་བྱིན་གྱིས་རློབས། ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ཡང་བཅོམ་ལྡན་འདས་དེ་འདྲའི་འདོན་སྟངས་བྱས་འདུག་དེ་ནས་རྗེས་ལ་ཨེ་མ་ཧོ་ཤིན་ཏུ་ངོ་མཚར་དཔག་ཏུ་མེད་ཀུན་བདག་འདི་ཡ་དེ་དཔལ་ཡུལ་ལུགས་སྲོལ་རེད་དོ། དེ་ནས་འོད་དཔག་མེད་པའི་སྐུ་འོད་དུ་ཞུ་ནས་རང་ལ་ཐིམ། ད་དེ་མཇུག་དེར་ད་དེ་ཚང་ཡང་། གནམ་ཆོས་འཕོ་ལུང་གི་དུས། རྗེ་བླ་མས་མང་ཚོགས་ལ་འཕོ་བ་གདབ་པའི་དུས། འདི་རྣམས་ནམ་ཞིག་ཚེ་ཡི་དུས་བྱས་ཚེ་ཞེས་སོགས་ཡོད་པ་བརྡ་མ་སྤྲོད་པར། འོ་ཡང་ཁ་ཤས་ག་རེ་ཟེར་གྱི་འདུག་གནམ་ཆོས་ཀྱི་འཕོ་བ་དེ་དཔལ་ཡུལ་ལུགས་སྲོལ་ལྟར་དུ་བྱས་ནས་གནམ་ཆོས་ཀྱི་འཕོ་བའི་ད་ཅི་ཡི་གེ་ནང་ལ་ཡང་ཚིགས་བཅད་ཁ་ཤས་ཤིག་འདོན་སོང་ང་། འོ་དེ་འདྲས་འདོན་ཡོང་དུས་སྒང་ལ་རྒྱ་གི་ཚིག་དེ་ལ་ག་རེ་འདུག་གནམ་ཆོས་ཀྱི་ཚིགས་བཅད་དེ་རེ་སྒང་ལ་གཟིགས་དང་། དཔལ་ཡུལ་ལུགས་ཀྱི་གནམ་ཆོས་ཚན་ཤིན་ཏུ་ངོ་མཚར་འོད་དཔག་མེད་མགོན་དང་ཐུགས་རྗེ་ཆེན་པོའི་ཕྱག་རྡོར་མཐུ་ཆེན་ཐོབ། བདག་སོགས་རྩེ་གཅིག་ཡིད་ཀྱིས་གསོལ་བ་གདབ། དེ་འདྲ་དང་གང་དང་རང་ལ་ཚིག་ལའིན་བཞི་ལྔ་ཅིག་སྒང་ལ་རེད། ཟབ་ལམ་འཕོ་བ་འབྱུང་བར་བྱིན་གྱིས་རློབས། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ། བདག་སོགས་ཟེར་བ། བདག་སོགས་ནམ་ཞིག་འཆི་བའི་དུས་བྱུང་ཚེ། རྣམ་ཤེས་བདེ་ཆེན་འཕོ་བར་བྱིན་གྱིས་རློབས་ཟེར་གྱི་འདུག་བ། འོ་འདི་ཚིགས་བཅད་འདི་ཡ་གི་རྣམ་དཔྱོད་ནང་ལ་གསུང་གི་འདུག་སྟེ། ད་འདི་མ་གི་དོན་དག་ངས་མཇུག་དེ་ལ་བཤད། ཡང་རྣམ་དཔྱོད་འཕོ་ལུང་གི་དུས་རྗེ་བླ་མས་མང་ཚོགས་ལ་འཕོ་བ་གདབ་པའི་དུས་སུ་འདི་རྣམས་ནམ་ཞིག་ཚེ་ཡི་དུས་བྱས་ཚེ་ཟེར། ཚིག་ཁ་ཤས་ཀྱིས་འདི་འདྲས་ལབ་གི་འདུག་འདི་རྣམས། འདི་རྣམས་ནམ་ཞིག་ཚེ་ཡི་དུས་བྱས་ཚེ་ཞེས་གསུང་སྲོལ་ཡོད་པ་བརྡ་མ་སྤྲོད་པ་རེད་ཟེར། འོ་དེ་འདྲས་གསུང་གི་འདུག་སྟེ། ཡིན་ན་ཁ་ཤས་ཀྱིས་འདི་ཚིག་འདི་མ་གོ་ནས་བརྡ་མ་སྤྲོད་ནས། ག་རེ་བརྡ་མ་སྤྲོད་པ་རེད་གསུངས་ནས། ད་ལྟ་གཅིག་གིས་འདིར། ད་ལྟ་གཅིག་གིས་འདིར་སྣང་ནམ་ཞིག་དང་ཟེར། འདི་ནི་ནམ་ཞིག་སོ། ད་ལྟ་གཅིག་གིས་འདིར་སྣང་ནམ་ཞིག་དང་ཟེར་མཁན་དེ་ཚིགས་བཅད་དེ་འདྲས། འདིར་སྣང་ཟེར་ཡང་ཁ་ཤས་ཀྱིས་མི་ཁ་ཤས་འགའ་ལ་འདིར་སྣང་ཟེར་ལབ་གི་འདུག་སྟེ། འདི་ནས་མ་གསུང་བ་བྱས། འདིར་སྣང་ཟེར་མཁན་ཚིག་འདི་གསར་པ་ཅིག་བསྣན་ནས་དེ་འདྲས་ལབ་གི་འདུག་ཁ་ཤས་ཀྱིས་འདི་ནི་ནམ་ཞིག་ཟེར་མཁན་ཚིགས་བཅད་དེ་འདྲས་ཀྱིས་སྦྱར་གྱི་འདུག་དེང་སང་དེ་ཚོ་བརྡ་མ་སྤྲོད་པའི་ཚིག་རེད། ད་ཅི་ཡི་གེ་སྒང་ལ་བཤད་པ་ད་ག་རང་བཞག་དགོས་རེད། ཡང་ཡང་ད་འདི་འདྲ་ཞིག་མིན་འགྲོ། དེ་ནས་ནམ་ཞིག་སོགས་འདོན་པ་ནི་རྩ་བ་ཅུང་ཟད་མ་དག་གམ་སྙམ་མོ། དེང་སང་ཏོག་ཙམ་མ་དག་པ་སོགས་འདྲ་བྱས་ནས་ཁ་ཤས་ཀྱིས་དེ་འདྲའི་ཚིག་ནོར་ཐལ་ནས་དེ་འདྲའི་ལབ་མཁན་དེ་འདྲ་འདུག་དེང་སང་དེ་འདྲའི་ཁོ་རང་གི་དགོངས་པ་དེ་འདྲའི་རེད་ཤག་མ་དག་པ་ཡིན་ས་རེད་ཐུགས་ལ་དགོངས་ཀྱི་འདུག་གསུང་བ་རེད། དེ་ལྟར་ཡང་དང་ཡང་དུ་སྦྱང་བ་སོང་ནས་མཐར་འཇོག་ཁར་ད་དེ་རེད། ད་ད་ཅིང་འདི་འཕོ་བ་དེ་ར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 ེ་ཡག་ཚང་མ་བཏབ་ཚར་བའི་རྗེས་ལ། ད་ཚ་འཕོ་བ་མཚམས་བཞག་གི་ཡིན་ན། མཚམས་བཞག་ག་ལ་མ་ད་ག་འདྲས་བྱེད་དགོས་རེད། ཚུར་བསྡུ་སྟངས་དམིགས་པ་བསྡུ་སྟངས་དེ་རེད་དེ། འཇོག་ཁར་ས་སྐུ་ལྔའི་དབྱིངས་སུ་རྒྱས་གདབ་པའི་ཆེད་དུ་ཕཊ་ལྔ་ཕྲུགས་སུ་བརྗོད་ཅིང་། སྐུ་ལྔའི་དབྱིངས་སུ་རྒྱས་གདབ་པའི་ཆེད་དུ་ཕཊ་ཕཊ་ཕཊ་ཟེར་འདི་འདྲས་ཚར་ལྔ། འོ་ལྔ་ཕྲུགས་ཟེར་གྱི་འདུག་བ། འོ་ཕྲུགས་ལྔ་དེ་འདྲས་བརྗོད་ཅིང་། གནས་ལུགས་སྤྲོས་པ་དང་བྲལ་བའི་ངང་དུ་མཉམ་པར་བཞག་ཟེར། ཕཊ་ཕཊ་ཕཊ་ཟེར་དེ་འདྲས་ལྔ་ལབ། དེ་ནས་སོ་སོ་འདིའི་ངང་ལ་དམིགས་པ་རྩེ་གཅིག་ཏུ་གཏད་ནས་དེ་འདྲས་བསྒོམས་ནས་བསྡད་དགོས་རེད་གསུང་བ་རེད། འོ་དེ་མཚོན་བྱེད་ག་རེ་ཟེར་ན་སྤྲོས་པའི་དྲ་བ་མཐའ་ཐམས་ཅད་ལས་འདས་སོང་བ། ལྟ་བ་སྟོང་ཉིད་ཀྱི་ལྟ་བ། འོ་དེ་མངོན་སུམ་དུ་རྟོགས་པའི་གི་ངང་ལ་དེ་མཉམ་པར་བཞག་དགོས་རེད། དེ་ནས་སྤྱི་གཙུག་གི་བརྒྱུད་པའི་བླ་མ་ཐམས་ཅད་གཙོ་བོ་གསུམ་ལ་ཐིམ། ད་དེ་སྲིད་ལ། ད་དེ་ཕཊ་ཕཊ་ལབ་དུས་དེ་སྒོམ་དེ་འདྲའི་རྒྱབ་ཡོང་དུས་སྒང་ལ། ལམ་སང་སོ་སོ་གི་སྤྱི་བོ་དེ་ཁྲུ་གང་གི་སྟེང་དུ་མགོན་པོ་འོད་དཔག་ཏུ་མེད་པ་སྤྱན་རས་གཟིགས་ཕྱག་ན་རྡོ་རྗེ། དེ་ནས་དེ་གཡས་གཡོན་དེ་གའི་དེ་ཚང་མ་བར་སྣང་ཐམས་ཅད་འཕོ་བ་བརྒྱུད་པའི་རྩ་བ་བླ་མ་རྩ་བརྒྱུད་བླ་མ་ཡོངས་སུ་རྫོགས་པ་གང་ཡོད་རེད་བ། ད་འཕོ་བ་བརྒྱུད་པའི་རྩ་བརྒྱུད་བླ་མ་དེ་གའི་དེ་འོད་དུ་ཞུ། དེ་ནས་སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་ལ་ཐིམ། ཕྱག་ན་རྡོ་རྗེ་དེ་ཉིད་འོད་དུ་ཞུ། མགོན་པོ་འོད་དཔག་ཏུ་མེད་པ་ལ་ཐིམ། འོ་འདུག་ད་ཚུར་བསྡུ་གི་ཡོད་རེད། ད་བསྡུ་རིམ་རེད་ད། བླ་མ་ཐམས་ཅད་གཙོ་བོ་གསུམ་ལ་ཐིམ། སེམས་དཔའ་གཉིས་ཀྱང་འོད་དཔག་མེད་ལ་ཐིམ། སེམས་དཔའ་གཉིས་ཟེར་ན་བྱང་ཆུབ་སེམས་དཔའ་གཉིས། སྤྱན་རས་གཟིགས་དང་ཕྱག་ན་རྡོ་རྗེ་གཉིས་པོ་དེ་ཡང་འོད་དུ་ཞུ་ནས། འོད་དུ་ཡལ་ནས་མགོན་པོ་འོད་དཔག་ཏུ་མེད་པའི་ཐུགས་ཀ་ལ་ཕར་ཐིམ་སོང་བར། ད་སུ་ཡོད། ད་མགོན་པོ་འོད་དཔག་ཏུ་མེད་པ་གཅིག་པུ་མ་གཏོགས་ཡོད་མ་རེད། འོ་ཐིམ་ནས་འོད་དཔག་མེད། འོད་དཔག་མེད་འོད་དུ་ཞུ་ནས་རང་ལ་ཐིམ། མགོན་པོ་འོད་དཔག་ཏུ་མེད་པ་དེ་འོད་ཀྱི་རང་བཞིན་དུ་དམར་ཆེམ་སོང་སྟེ་སོ་སོ་ལ་འདུག་ཐིམ་པ་ཞིག་སོ་སོའི་ཐུགས་སེམས་ཀྱི་ནང་ལ་ཐིམ་པ། ཡང་ན་སྤྱི་བོ་ནས་མར་འདུག་ཞུགས་སོང་བསམ་པ་ཅིག་སོ་སོ་དང་དབྱེར་མེད་གྱུར་སོང་བསམ་པ་ཅིག་ད་ཁྱེད་རང་མགོན་པོ་འོད་དཔག་ཏུ་མེད་པ་རེད། ད་ཅིང་ཁྱེད་རང་དེ་སོ་སོ་མ་རེད། ད་མགོན་འདི་ཁ་སང་བཛྲ་ཡོ་གི་ནི་རྡོ་རྗེ་རྣལ་འབྱོར་མ་བསྒོམས་པ་ཡིན་པ། འོ་དེའི་ནང་ལ་མགོན་པོ་འོད་དཔག་ཏུ་མེད་པ་འོད་དུ་ཞུ་ནས་དེ་དེའི་ནང་ལ་ཐིམ་སོང་བ་རེད། ད་མ་འོད་མཇུག་བསྡུ་གི་ཡོད་རེད་ང་ཚོ་འཕོ་བ། འོད་དུ་ཞུ་ནས་རང་ལ་ཐིམ་པས་རང་ཉིད་སྐད་ཅིག་གིས་བཅོམ་ལྡན་འདས་མགོན་པོ་འོད་དཔག་ཏུ་མེད་པ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་ཞབས་གཉིས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཕྱག་གཉིས་མཉམ་གཞག་གི་སྟེང་ན་འཆི་མེད་ཡེ་ཤེས་ཀྱི་བདུད་རྩིས་གང་བའི་ཚེ་ཡི་བུམ་པ་དཔག་བསམ་ལྗོན་ཤིང་གི་ཁ་རྒྱན་དང་ཁ་རྒྱན་ཅན་འཛིན་པ། འོ་ད་སྐད་ཅིག་དེ་མ་ཐག་ཏུ་མགོན་པོ་འོད་དཔག་ཏུ་མེད་པ་འོད་དུ་ཞུ་བ་དེ་སོ་སོ་ལ་མར་ཐིམ་འགྲོ་དུས་སྒང་ལ། སོ་སོ་མགོན་པོ་འོད་དཔག་ཏུ་མེད་པའི་རང་བཞིན་དུ་གྱུར་སོང་བ་རེད། མགོན་པོ་འོད་དཔག་ཏུ་མེད་པ་ཞལ་གཅིག་ཕྱག་གཉིས་སྐུ་མདོག་དམར་པོ་ཡིན་དེ་གའི་ཕྱག་ལ་ག་རེ་བསྣམས་ཡོད་རེད། བུམ་པ་བདུད་རྩིས་གང་བ། བུམ་པ་དཔག་བསམ་ལྗོན་ཤིང་གི་ཁ་རྒྱན་དང་བཅས་པ་དེ། བུམ་པ་དེ་བདུད་རྩིས་གང་། དེའི་སྟེང་དུ་དཔག་བསམ་ལྗོན་ཤིང་གི་དེ་ནི་མེ་ཏོག་ཡོད་དེ་གའི། འོ་ད་དེ་འདྲ་ཞིག་སྒོམ་དགོས་ཟེར། སྐུ་ལ་ལོངས་སྤྱོད་རྫོགས་པའི་རྒྱན་ཆས་13གྱིས་སྤྲས་པ་དེ་ལྟ་བུ་ཞིག་བསྒོམ་ལ། ད་སོ་སོ་དེ་ནང་བཞིན་བསྒོམ་དགོས་རེད་དེ། བསྒོམ་མ་ཐག་ཏུ་དེའི་རྗེས་ཐོག་དེ་མ་ཐག་ཏུ་ག་རེ་བྱེད་དགོས་རེད། ད་འདི་ཟེར་ད། ད་ང་ཚོས་དེ་འདྲའི་འཕོ་བ་མང་པོ་བརྒྱབ་ཡོང་དུས་སྒང་ལ། ངས་ཁ་སང་དང་པོ་དེ་ཡ་གི་སྒང་ལ་ཡི་ཕྱིན་སོང་། གཞོན་གཞོན་ཆུང་ཆུང་སྒང་ལ་བརྒྱབ་པ་དང་གཟུགས་པོ་ཐང་པོ་ཡོད་པ་དང་དེ་འདྲའི་གཞོན་གཞོན་སྒང་ལ་འཕོ་བ་བརྒྱབ་དུས་སྒང་ལ་ཏོག་ཙམ་དཀའ་ལས་ཁག་གི་ཡོད་རེད། འཕོ་བ་བརྒྱབ་ཡས་དེ་མི་ནད་གཅོང་མི་ནད་པ་གསུམ་དེ་འདྲ་ཡང་ན་རྒད་པོ། འོ་དེ་འདྲས་ལོ་རྒས་ཚར་བ་རྒས་ཤིང་འཁོགས་པ་དེ་འདྲས་ལ་བརྒྱབ་པས་ལ་འཕོ་བ་ མྱུར་བ་ཡོད་རེད། འོ་འདི་ཡིན་ཙང་ད་ངས་ད་ཆུང་ཆུང་སྒང་ནས་རྒྱབ། གཟུགས་པོ་ཆུང་ཆུང་དཔེར་ན་གཟུགས་པོ་ཐང་པོ་ཡོད་པའི་སྐབས་ལ་རྒྱབ་སོང་ན་སེམས་འདི་དང་ལུས་གཉིས་ཁ་ཁ་ཆགས་སོང་ན་ཤི་འགྲོ་གི་རེད་བ། དེ་ཡིན་ཙང་འཕོ་བ་སྦྱང་ཡོང་དུས་སྒང་ལ་ཚེ་ཐུང་དུ་འགྲོ་མཁན་བཟོ་འདྲ་ཞིག་ཡང་ཚེ་ཐུང་དུ་འགྲོ་ཡའི་ཆེད་དུ་ད་མ་རེད་དེ། ལམ་སང་སྐད་ཅིག་དེ་མ་ཐག་ཏུ་ཁྱོད་རང་ལུས་དེ་གཡོ་དེ་ཡོད་མགོན་པོ་འོད་དཔག་ཏུ་མེད་པའི་ཞིང་ཁམས་ལ་འགྲོ་ན་ད་ཡག་ཤོས་རེད་བ། དེ་འགྲོ་བ་ལ་ག་ཚེ་ཐུང་ནས་ཅི་ཧ་ལས་གལ་མི་འདུག་ག་རེད། དེ་ཡིན་ནའི་ཟེར་དེ་ཡང་དེ་མ་སོ་སོ་གི་དེ་འདྲའི་དུས་ཚོད་དེ་འཕོ་བ་བཏབ་པའི་དུས་ཚོད་དེ་མ་རེད། དེ་ཡིན་དུས་གང་ན་ཡང་ལུས་དེ་པ་མེད་པ་བཟོས་པ་ཡིན་ན་ལྷ་བསད་པའི་གི་ཉེས་དམིགས་ཡོད་རེད། ག་ས་སྒང་ལ་ཕྱིན་སོང་བ། འོ་དེ་ཡིན་དུས་གང་ལ་སྐད་ཅིག་དེ་མ་ཐག་ཏུ་མགོན་པོ་འོད་དཔག་ཏུ་མེད་པའི་རང་བཞིན་དུ་སྐུ་མདོག་ལ་འགྱུར། འདི་འགྱུར་བའི་རྗེས་ལ་ད་སོ་སོ་ཡང་ཚེ་རིང་པོ་ཡོང་ཡས་ཀྱི་ཐབས་ཤེས་ལ་ཨོཾ་ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ། ཨོཾ་ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ། ད་དེའི་སྔགས་དེ་སྐྱོར་དགོས། ཡང་ན་ཨོཾ་ན་མོ་བྷ་ག་ཝ་ཏེ་ཨ་བ་རི་མི་ན་ཡོ་ཛྙཱ་ན་སམ་བུ་དྷི་ཡེ་ཏ་ཐཱ་ག་ཏ་ཨ་ར་ཧ་ཏེ་སམ་ཡ་སམ་བུ་དྷེ་ཏེ་ཏེ་བུ་ནི་བུ་ནི་ཟེར་མཁན་ཅིག་མེད་པས། ཚེ་དཔག་མེད་ཀྱི་གཟུངས་རིང་པོ་ཞིག་པ་འདི་སྐྱོར་ནའི་འགྲིག་རེད། དེ་མེད་ན་མདོར་བསྡུས་ཏེ་ཨོཾ་ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ། ཨ་མར་ཟེར་ན་ཚེ་རིང་པོ་བདེ་བ་འཆི་བ་མེད་པ་ཟེར་བ། འོ་དེ་ཨོཾ་ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ་ཞེས་བརྒྱ་རྩ་དང་ཚེ་གཟུངས་སོགས་འདོན་ཟེར། ཨ་མ་ར་ཎི་ཛི་བིན་ཏ་ཡ་སྭཱ་ཧཱ་ཟེར་མཁན་དེ་ཚར་100། ཡང་ན་ཚེ་གཟུངས་དེ་ཚར་བདུན་ཚར་གསུམ། ཚེ་གཟུངས་དེ་རིང་པོ་རེད་བ། འོ་དེ་འདྲའི་འདོན། དེས་ཚེ་ལ་མི་གནོད་ཅིང་རྟེན་འབྲེལ་གྱི་བདེན་པས་ཚེ་གེགས་ཀྱང་ཞི་བ་ཡིན། འོ་འདི་འདོན་གྱི་ཡོད་ན་ཚེ་ལ་གནོད་ཀྱི་མ་རེད། ཚེ་ཐུང་དུ་འགྲོ་གི་མ་རེད། རྟེན་འབྲེལ་འགྲིག་པ་རེད། ཚེ་གི་གེགས་ཐམས་ཅད་པ་ཡལ་འགྲོ་གི་རེད། ཚེ་གེགས་ཐམས་ཅད་ཞི་འགྲོ་གི་རེད། ཚེ་ཐུང་དུ་འགྲོ་གི་མ་རེད། དེང་སང་མཇུག་དེ་ལ་ཡིན་གཅིག་མིན་གཅིག་འདོན་དགོས་རེད། འོ་ཡ། ཞི་བ་ཡིན་ཀྱང་དེས་ན་གཞན་ཤི་བོ་དང་འཆི་ཁ་མ་ལ་གདབ་པ། འོ་ད་དེ་ནང་བཞིན་གྱི་མི་ཤི་ས་མི་ཤི་འདི་གའི་རོ་དེ་རོའི་སྟེང་དུ་ག་རེ་ཟེར་དགོས་རེད། འཕོ་བ་བཏབ་པ་དང་ཡང་ན་ཤི་འགྲོ་ཡོད་དེ་གའི་ལ་འཕོ་བ་བཏབ་པ་ཡང་ན་སོ་སོ་ཤི་འགྲོ་ཡོད་པ་སོ་སོས་འཕོ་བ་བཏབ་ཀྱི་ཡིན་ན། གང་ལྟར་ཡང་མཐའ་དག་སྡུག་བསྔལ་གྱི་རང་བཞིན་དུ་ཤེས་ནས། ཨ་ལས། འཆི་ཁ་མ་ལ་གདབ་པ། གདབ་པ་དང་རང་ཉིད་འཆི་བའི་ཚེ། ཚེ་ལས་སྦྱར་བའི་དུས་འདི་མི། རང་ཉིད་འཆི་བའི་ཚེ། ཚེ་ལས་ལ་སྦྱར་བའི་དུས་འདི་མི་དགོས། འོ་ད་སོ་སོ་ཤི་ཡས་ཀྱི་དེ་འདྲའི་སྔགས་ག་རེ་ཟེར་རེད། འཕོ་བ་སྦྱངས་ནས་ལམ་སང་ཚེ་ཐུང་ཐུང་བྱས་ནས་ཤི་ཡས་ཆེད་དུ་དེའི་ཆེད་དུ་སྦྱང་གི་ཡོད་མ་རེད་ད་གསུངས་པ་དེ། འོ་ན་ག་རེ་ཚེ་དཔག་མེད་ཀྱི་ཡང་གཟུངས་སྔགས་དེ་འདྲའི་འདོན་གྱི་འདུག་བ། ཚེ་རིང་དུ་འགྲོ་ཡ་ལ་སོགས་པ་ཚེ་བར་ཆད་ཐམས་ཅད་ཟློག་ཡའི་ཆེད་དུ། འོ་དེའི་ཕྱིར་སོ་སོའི་དམིགས་པ་སྒོམ་གང་ལྟར་ཤི་དུས་སྐབས་ལ་ཕན་ཐོགས་ཡའི་ཆེད་དུ་ད་ལྟ་འཕོ་བ་སྦྱང་གི་ཡོད་རེད་མ་གཏོགས་ད་ལྟ་རང་ཤི་ཡའི་ཆེད་དུ་འཕོ་བ་སྦྱང་གི་ཡོད་མ་རེད་ད། དེ་ལྟར་སྦྱངས་པས་འབྱོངས་པའི་རྟགས་ཀྱང་གཞུང་ལས། འོ་ད་དེ་འདྲའི་དམིགས་པ་ཅན་སོ་སོས་སྦྱངས་ཡོང་དུས་སྒང་ལ། སྦྱངས་པས་འཕོ་བ་སྦྱངས་ཚར་སོང་ན་འཕོ་བའི་རྟགས་ག་འདྲས་ཐོན་གྱི་རེད་ཟེར་སོང་ན། འཕོ་བའི་རྟགས་ཐོན་སྟངས་དེ་མགོ་ན། ཆུ་སེར་ཟིལ་པ་ཁྲོམ། མགོ་ན་ཆུ་སེར་ཟིལ་པ་ཁྲོམ། ད་དེ་འཕོ་བ་དེ་འདྲའི་བཏབ་ཡོང་དུས་ག་རྟགས་དེ་ལ་མགོ་ན་ཐིང་ཕྱིན་གྱི། མགོ་ཟིལ་ཡོམ་རྐྱང་གི་སོང་དེ་འདྲས། མགོ་དེ་ཚོ་ན་ཐིང་ཕྱིན་གྱི་དེ་འདྲས་ཡོད་ན་འཕོ་བའི་རྟགས་ཐོན་པ་རེད། ཡག་པོ་རེད་དེ། སྐབས་འགའ་ལ་དེའི་ཁ་ཐུག་དེ་ལ་ཆུ་སེར་ཐོན་གྱི་རེད་དེ། དེ་མ་ནི་ཡོད་མ་རེད། འཕོ་བ་བཏབ་པའི་རྟགས་ལ་ཆུ་སེར་དེ་འདྲས་ཐོན་ཡོང་དེ་ནི། འོ་དེ་འདྲས་ཐོན་སོང་ན་འཕོ་བའི་རྟགས་རེད། འོ་ཡ་ཆུ་སེར་ཟིལ་པ་ཁྲོ་ལེ་སོ་ཆུ་སེར་དེ་འདྲས་རང་བཞིན་གྱིས་ཐོན་འདུག་ལྟ་དུས་གང་ལ་དངོས་གནས་རང་ཟིལ་པ་དེ་འདྲས་ཡོད་དེ་གི། དེ་དུས་འཕོ་བའི་རྟགས་ཐོན་པ་རེད། ད་མེད་ན་ཡང་ན་སྦྱག་མ་དེ་འདྲས་བཙུགས་ནས་བཙུགས་ཆོག་པ་རེད། དེ་དུས་གང་ལ་སྦྱག་མ་དེ་ལམ་སང་ད་ག་རང་བསྡད་ཀྱི་རེད་དེ། སྦྱག་མ་དལ་གྱིས་ཚུགས་སོགས་བྱུང་། སྦྱག་མ་དལ་གྱིས་སྦྱག་མ་དེ་རྩྭ་དེ་འདྲས་ཀྱི་ང་ཚོ་རྩྭ་ཀུ་ཤ་དེ་འདྲས་འདུག་སེ་མ་ནས་མྱུར་འགྲོ་གི་རེད་མ། དལ་གྱིས་ཚུགས་ཟེར་ནས་མ་འདུག་སེ་ནས་ལམ་སང་ཚུགས་ཆོག་མནན་དགོས་མ་རེད། ཕྱི་དང་ལམ་སང་ཁོ་རང་མ་འཛུལ་འགྲོ་གི་རེད། ག་རེ་བྱས་ནས་འདི་པ་གཉེན་པོ་ཆགས་ཚར་འཕོ་བ་གི་རྟགས་ཐོན་གྱི་ཡོད་རེད། འོ་དེ་ཚོ་འཕོ་བའི་རྟགས་ཐོན་པ་རེད། ད་འགྲིག་གི་རེད། ད་མང་པོ་ཁྱེད་རང་གི་འཕོ་བ་རྒྱབ་དགོས་མ་རེད། སྐབས་སྐབས་ལ་དཔེར་ན་ཟླ་བ་རེ་ལ་རེ་ཙམ་ཡང་ན་ཟླ་བ་གཉིས་གཉིས་ལ་ཐེངས་རེ་ཙམ། ཡང་ན་ག་རེ་ཟེར་ཟླ་བ་གསུམ་གསུམ་ལ་ཐེངས་རེ་ཙམ་དེ་འདྲས་མ་གཏོགས་མང་པོ་མང་པོ་ལྟ་ཡ་ཡོད་མ་རེད། ག་དུས་ལྟ་དགོས་རེད། ཤི་དུས་སྒང་ལ་ད་དེ་རེད། འཕོ་བའི་རྟགས་ཐོན་ཚར་བ། ད་ཤི་དུས་སྒང་ལ་དངོས་གནས་མ་འཆུག་པ་དགོས་རེད། མ་ནོར་བ་དགོས་རེད། དུས་ཚོད་དེ་ངོས་ཟིན་པ་དགོས་རེད། དེ་བྱས་ནས་སོ་སོས་བཏབ་ཀྱི་ཡིན་ན་ཨོ་དེ་ནི་སྐད་ཅིག་དེ་མ་ཐག་ཏུ་མ་བསྒོམ་སངས་རྒྱས་གོ་འཕང་སྒོམ་རྒྱབ་མ་དགོས་པ་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་དེ་གི་འཕོ་བའི་གདམས་ངག་རེད། འོ་འདི་ལ་བརྟེན་ནས་ཡོང་གི་འདུག་ག་དེ། ཞེས་གསུངས་པ་ལྟ་བུའི་རྟགས་མ་ཐོན་གྱི་བར་དུ་ནན་ཏན་གྱིས་སྦྱང་དགོས་པ་ཡིན་ནོ། འོ་ད་རྟགས་མ་ཐོན་གྱི་བར་དུ་སོ་སོས་དེ་ཡང་ནས་ཡང་དུ་སྦྱངས་ན་ཡག་པོ་རེད། རྟགས་མ་ཐོན་གྱི་བར་དུ། རྟགས་ཐོན་སོང་ན་དེ་དེ་འདྲས་མང་པོ་སྦྱང་དགོས་ཀྱི་མ་རེད། མཇུག་ཏུ་ངེས་པར་དགེ་བ་བསྔོ་ཞིང་ཟེར། བདེ་བ་ཅན་དུ་སྐྱེ་བའི་བསྔོ་བ་སྨོན་ལམ་ལ་སོགས་པ་འདོན་པར་བྱའོ། ཨེ་མ་ཧོ། སྔོན་ཚེ་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། ད་ནུབ་ཕྱོགས་བདེ་བ་ཅན་གྱི་སྨོན་ལམ་བཏབ་དགོས་ཏེ། སྔོན་ཚེ་སངས་རྒྱས་སྣང་བ་མཐའ་ཡས་དེ་ཚོ་འདོན་དགོས་ཏེ། དེ་འདྲའི་གི་ད་ཚིགས་བཅད་དེ་བདེ་སྨོན་འདོན་ན་འགྲིག། དེས་ན་བདེ་སྨོན་མདོར་བསྡུས་ར། ཨེ་མ་ཧོ། སྔོན་ཚེ་སངས་རྒྱས་སྣང་བ་མཐའ་ཡས་དང་། གཡས་སུ་ཇོ་བོ་ཐུགས་རྗེ་ཆེན་པོ་དང་། གཡོན་དུ་སེམས་དཔའ་ཐུགས་རྗེ་ཐོགས་མེད་ཟེར་གྱི་ཚིགས་བཅད་སྐྱོར་ཡ་མེད་པས། དེ་ཚང་མ་བློ་ལ་ཡོད་ར། འོ་དེ་བཅུག་སྟེ་ད་དེའི་དོན་དེ་དགེ་བ་དེས་མྱུར་དུ་བདག་མགོན་པོ་འཕགས་པ་འགྲུབ་གྱུར་ནས། འགྲོ་བ་གཅིག་ཀྱང་མ་ལུས་པ། དེ་ས་ལ་འགོད་པར་ཤོག། ད་མཇུག་བསྡུས་ཚར་ཏེ། འོ་དེ་ཚར་ཚར། བདེ་བ་ཅན་དུ་སྐྱེ་བའི་སྨོན་ལམ་ལ་སོགས་པ་འདོན་པར་བྱའོ། དེ་ལྟར་ཟབ་ལམ་འཕོ་བའི་གདམས་པ་འདི་ནི། བསྐྱེད་རིམ་དང་རྫོགས་རིམ་གྱི་རྣམ་གྲངས་གཞན་ལྟར་དུས་ཡུན་རིང་དུ་སྦྱང་མི་དགོས་པར་ཏེ། བསྐྱེད་རིམ་དང་རྫོགས་རིམ་སྒོམ་སྟངས་དེ་ཚོ་ནི་པ་ནས་ལོ་ནས་ལོ། ལོ་ནས་ལོ། ཟླ་བ་ནས་ཟླ་བ། ལོ་ནས་ལོ་དེ་འདྲའི་སྒོམ་དགོས་ཀྱི་འདུག་བ། འཕོ་བ་སྦྱང་ཡ་དེ་ལ་དེ་ནང་བཞིན་བསྐྱེད་རིམ་དང་རྫོགས་རིམ་སྒོམ་ཡ་དུས་རིང་པོ་སྒོམ་ཡ་དེ་འདྲའི་སྒོམ་དགོས་ཀྱི་མ་རེད་གསུང་བ་རེད། འཕོ་བ་དེ་ཉམས་ལེན་བྱེད་ཡ་དེ་སྦྱང་སྟངས་དེ། ཡུན་རིང་དུ་སྦྱང་མི་དགོས་པར་བདུན་ཕྲག་གཅིག་ཙམ་སྦྱངས་ན་ངེས་པར་རྟགས་ཐོན་དུ་འབྱུང་བས་ཏེ། བདུན་ཕྲག་གཅིག་སྦྱང་གི་ན་ངེས་པར་དུ་འཕོ་བའི་རྟགས་ཐོན་ཡོང་གི་རེད་གསུངས་ཏེ་ངེས་པར་གཟིགས་འདུག། མ་གི་ལ་ང་ཚོ་སྐྱབས་རྗེ་རྡོ་གྲུབ། སྐྱབས་རྗེ་པད་ནོར་རིན་པོ་ཆེ་གི་དགོན་པ་ལ་མ་གི་མཱི་སོར་ལ། དེ་འཕོ་བ་དང་རྩ་རླུང་དེ་འདྲའི་བསླབ་གནང་གི་འདུག་བ། མཇུག་ལ་འཕོ་བ་དེ་འདྲའི་བསླབ་གནང་དུས་འཕོ་བ་དེ་འདྲའི་སྦྱང་དེ་སྦྱང་ཡོང་དུས་ཚང་མས་དེ་ཁོང་སྐྱབས་རྗེ་རིན་པོ་ཆེ་གིས་དེ་འདྲའི་དེ་འཇག་མ་དེ་འདྲ་བཙུགས་དགོས་རེད། ཚང་མས་དེ་འདྲའི་དེ་ཁྱེར་ནས་ཕར་ཚུར་འགྲོ་དེ་གཟུགས་པ་ཚང་མར་བསྟན་ཡོད་དེ་རྟགས་ཐོན་ཡོད་དེ། འོ་དེ་འདྲའི་སྦྱང་མཁན་མང་པོ་ཡོད་རེད། སྐལ་བ་བཟང་པོ་དེ་འདྲའི་མང་པོ་བྱུང་ཡོད་དེ། འོ་ཡ། དེ་ལྟར་ཟབ་ལམ་འཕོ་བའི་གདམས་པ་འདི་ནི་བསྐྱེད་རིམ་རྫོགས་རིམ་ལ་སོགས་པ་རྣམ་གྲངས་གཞན་ལྟར་དུས་ཡུན་རིང་དུ་སྦྱང་མི་དགོས་པར་བདུན་ཕྲག་གཅིག་ཙམ་སྦྱངས་ན་ངེས་པར་རྟགས་ཐོན་དུ་འབྱུང་བས། མ་བསྒོམས་པར་སངས་རྒྱ་བའི་ཆོས་ཞེས་པའང་གསུངས་པ་ལྟར་ཟེར། མ་བསྒོམས་སངས་རྒྱས་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད་ཟེར། ད་འཕོ་བ་ལ་བདུན་ཕྲག་གཅིག་གི་ནང་ལ་རྟགས་ཐོན་གྱི་འདུག་ག་དེ། ཁ་ཤས་ནི་ཉི་མ་གསུམ་བཞི་ལ་རྟགས་ཐོན་འགྲོ་གི་རེད། མང་མཐའ་མང་མཐའ་ལ་བདུན་ཕྲག་གཅིག་དེའི་ནང་ལ་རྟགས་ཐོན་ཡོང་གི་རེད་གསུངས། ཡིན་པས་མྱུར་ལམ་བླ་ན་མེད་པ་འདི་ལྟ་བུ་ལ་ཐམས་ཅད་ཀྱིས་ཡི་དམ་དུ་བྱ་བར་རིགས་སོ། མྱུར་ལམ། ལམ་མྱུར་དུ་འགྲོ་མཁན་གྱི་ལམ་ཡང་དག་པ། ང་ཚོ་ཡིན་ན་གསང་བའི་ལམ་རེད། མགྱོགས་ལམ་རེད། ག་རེ་ཟེར་དགོས་རེད། དེ་ཤོར་ཀཊ་ཡིན་ན་ཅི་ཟེར་གྱི་མི་འདུག་འོ་དེ་རེད། སྐད་ཅིག་དེ་མ་ཐག་ཏུ་ལམ་སང་སངས་རྒྱས་ས་ལ་ཡར་འགྲོ་བསམ་པའི་ལམ་ཡང་དག་པ། འོ་དེ་འཕོ་བའི་གི་ཉམས་ལེན་དེ་ཁྱོད་རང་གི་ཡི་དམ་འདི་གཅིག་པོ་བཟུང་ནས་འགྲིག་གི་རེད། འདྲ་མ་འདྲ་དགོས་ཀྱི་མ་རེད་སོ། ཡི་དམ་འདྲ་མ་འདྲ། སྐབས་འགའ་ལ་དེ་ནི་བླ་མ་མང་པོ་ཅིག་གིས་ཡི་དམ་ཟེར་དུས་སྒང་ལ་ལྷ་དེ་ནི་བསྐྱེད་རྫོགས་བསྐྱེད་རིམ་རྫོགས་རིམ་གྱི་དེ་འདྲའི་མང་པོ་བཤད་ན་ད་མང་པོ་རེད་བ། དེ་འདྲའི་འདྲ་མ་འདྲ་ལྷ་དེ་ཚོ་ཡི་ངོ་ཤེས་ཀྱི་ཡོད་མ་རེད། དེ་འདྲའི་མེད་དུས་སྒང་ལ་སྐབས་འགའ་ལ་གཞན་དག་གས་དགོས་ཀྱི་མ་རེད་ཟེར། འོ་ན་ག་རེ། གུ་རུ་ཚིག་བདུན་གསོལ་འདེབས་དེ། ཨོཾ་ཨོ་རྒྱན་ཨོ་རྒྱན་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ་ཚིག་བདུན་གསོལ་འདེབས་དེ་གཅིག་པོ་ཁྱོད་རང་གི་ཡི་དམ་རེད། བླ་མ་རེད། ཡི་དམ་རེད། མཁའ་འགྲོ་རེད། ཆོས་སྐྱོང་རེད། ཚང་མ་རེད། ཚིག་བདུན་གསོལ་འདེབས་དེ་གཅིག་པོ་གཞན་དག་ཁྱོད་མཁན་དགོས་ཀྱི་མ་རེད། འོ་དེ་འདྲའི་དོན་ནས་འགྲིག་གི་འདུག་བ། ཡང་ན་འཕོ་བ་དེ་གཅིག་པོ་མྱུར་ལམ་འདི་གཅིག་པོ་ཁྱོད་རང་གི་ཡི་དམ་དུ་བཟུང་ན་འགྲིག་གི་འདུག་བ། འདྲ་མ་འདྲ་དགོས་ཀྱི་མི་འདུག་བ། འོ་འདུག་བྱས་ནས་ལམ་སང་སྐད་ཅིག་དེ་མ་ཐག་ཏུ་དེ་ནི་སངས་རྒྱས་གོ་འཕང་ཐོབ་བསམ་གྱི་འདུག་ནས་ལམ་འདིའི་ཐོག་ནས་འགྲོ་ཆོག་གི་རེད་གསུངས་པ་རེད། བྱ་བར་རིགས་སོ། ཡི་དམ་དུ་བྱ་རིགས་སོ་ཟེར་ཏེ། རང་མགོ་མི་ཐོན་རོ་མགོར་ལྕགས་ཀྱུ་སྒྲོག། ཉམས་སུ་མི་ལེན་ཤེས་ཀྱང་སྡུག་ལྟར་ཕུག། བདག་དང་བདག་འདྲ་ཟོག་པོའི་རིགས་ཅན་རྣམས། སྒྲུབ་ལ་སྙིང་རུས་ནུས་པར་བྱིན་གྱིས་རློབས། སོ། ད་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་སྨོན་ལམ་བཏབ་གནང་གི་ཡོད་རེད། སོ་སོ་མགོ་ཐོན་གྱི་ཡོད་མ་རེད། རང་མགོ་མ་ཐོན་ཟེར། སོ་སོ་མགོ་ཐོན་གྱི་ཡོད་མ་རེད། དེ་ནི་རོའི་མདུན་ལ་ཕྱིན་རྗེས་འཕོ་བ་རྒྱག་པ་ག་བ་འགྲོ་ཐུབ་ཀྱི་རེད། འགྲོ་ཐུབ་མ་རེད་བ་གསུངས་རེད། སོ་སོ་ཡག་པོར་མགོ་ཐོན་གྱི་ཡོད་མ་རེད། མི་གཞན་དག་མགོ་ཐོན་ཡའི་ཆེད་དུ་ཁོ་ལ་རོགས་པ་ག་བ་བྱེད་ཐུབ་ཀྱི་རེད། ཐུབ་ཀྱི་མ་རེད་བ་གསུངས། སོ་སོ་ཐར་པའི་གོ་འཕང་ཐོབ་ཡོད་མ་རེད། མི་ཐར་པ་ལ་ཡར་འདྲེན་ཡའི་ཐབས་ཤེས་ག་བ་བཏང་ཐུབ་ཀྱི་རེད། བཏང་ཐུབ་ཀྱི་མ་རེད་བ་གསུངས་པ་རེད། ད་ལྟ་འདིར། རང་མགོ་མི་ཐོན་རོ་མགོར་ལྕགས་ཀྱུ་སྒྲོག། སོ་སོའི་མགོ་དེ་ཐོན་གྱི་ཡོད་མ་རེད། རོའི་མགོ་ལ་རོའི་མགོ་དང་མགོའི་འགྲམ་ལ་བལྟས་ནས་དེ་ནི་ལྕགས་ཀྱུ་སྒྲོག་ཟེར་དུས་སྒང་དེ་ནི་འཕོ་བ་བཏབ་ཡས་ཀྱི་དེ་འདྲས་བྱེད་ཀྱི་ཡོད་རེད། ད་སོ་སོའི་གི་ཉམས་ལེན་མ་བྱས་པ་དེ་འདྲས་བཏབ་པ་ཡིན་ན་ད་འགྲིག་གི་མི་འདུག་བ། ཡིན་གཅིག་མིན་གཅིག་ཉམས་ལེན་བྱེད། དེ་ཚོ་དོན་དག་བརྒྱུད་པ་དེ་ཚོ་ཁྲིད་ནས་ཞུས་པ་རེད། དབང་ནི་ཐོབ་སོང་བ་རེད། སོ་སོས་ཅུང་ཟད་ཅུང་ཟད་འདོན། དེ་འདྲའི་དམིགས་པ་རྩེ་གཅིག་ཏུ་བྱས་ན་འགྲིག་གི་རེད་དེ། ལྕགས་ཀྱུ་སྒྲོག་ཟེར། ཉམས་སུ་མི་ལེན་ཤེས་ཀྱང་སྡུག་ལྟར་ཕུག་ཟེར། སོ་སོ་ཉམས་ལེན་ཁྱོན་ནས་བྱེད་ཀྱི་ཡོད་མ་རེད། དེ་ནི་ཁ་ནས་དཔེ་མི་སྲིད་མང་པོ་བཤད་ཡོང་གི་རེད་ཟེར། འོ་ད་དེ་ཚོ་ད་ད་ཅིང་རང་མགོ་མི་ཐོན་ཟེར་མཁན་དེ་ཚོ་དཔེར་ན་སྔགས་ལམ་ལ་ཞུགས་བསྡད་མཁན་ཉམས་ལེན་བྱེད་མཁན་དེ་ཚོ་ལ་གསུང་གི་མེད་འགྲོ། མཚམས་བསྙེན་སྒྲུབ་བྱེད་མཁན་དེ་ཚོ། ད་དེ་ནི་ཉམས་སུ་མི་ལེན་ཤེས་ཀྱང་སྡུག་ལྟར་ཕུག་ཟེར་འདི་མཁན་པོ་དང་དེ་ཚོ་ལ་ཟེར་གི་མེད་འགྲོ། སློབ་དཔོན་དེ་ཚོ་ལ། བ་གི་སོ་སོ་ཉམས་ལེན་བྱེད་ཀྱི་ཡོད་མ་རེད། ཁ་ནས་འདྲ་མ་འདྲ་བཤད་ཀྱི་ཡོད་རེད་གསུངས། དེ་འདྲའི་ཆོ་ག་རེ་ཡོད་རེད་གསུངས། སོ་སོའི་ཤེས། མི་ལ་ཤེས། སོ་སོའི་ཤེས། སོ་སོའི་ཉམས་ལེན་བྱེད། མི་ལ་བཤད་ན་ཡག་པོ་རེད་བ། སོ་སོའི་གི་འཕོ་བ་དེ་ཚོ་ཉམས་ལེན་ཡག་པོ་བྱས་དེ་རོའི་མདུན་ལ་ཡི་ཕྱིན་འཕོ་བ་བཏབ་ན་ཡག་པོ་རེད་བ། འོ་དེ་འདྲས་སོ་སོ་གང་ཡང་ཤེས་ཀྱི་ཡོད་མ་རེད། རོའི་མདུན་ལ་འཕོ་བ་བཏབ་ན་ག་བ་ཡོང་གི་རེད། སོ་སོ་གང་ཡང་ཉམས་ལེན་བྱེད་ཀྱི་ཡོད་མ་རེད། དེ་ནི་ཁ་ནས་འདྲ་མ་འདྲ་མང་པོ་བཤད་ནས་ཆོ་ག་རེ་ཡོད་རེད་གསུང་གི་ཡོད་རེད། ད་རྫ་དཔལ་སྤྲུལ་རིན་པོ་ཆེ་གསུང་གི་ཡོད་རེད། ད་ཚང་མ་ལ་བཀའ་བཀྱོན་གནང་གི་ཡོད་རེད། བདག་དང་བདག་འདྲ་ཟོག་པོའི་རིགས་ཅན་རྣམས། ད་ང་དང་ང་འདྲ་བའི་ཟོག་པོ་དེ་འདྲས་མང་པོ་ཡོད་རེད། དེ་གའི་ཐམས་ཅད་ལ། སྒྲུབ་ལ་སྙིང་རུས་ནུས་པར་བྱིན་གྱིས་རློབས། སྒྲུབ་པ་ཉམས་ལེན་བྱེད་ཡ་ལ་སྙིང་རུས་སྐྱེད། བརྩོན་འགྲུས་ཡང་དག་པ་ཅིག་སྐྱེད་པ་ཅིག་བྱིན་གྱིས་རློབས་ཤིག་ཟེར་ནས་ཁོ་རའི་རྩ་བའི་བླ་མ་ལ་སྨོན་ལམ་བཏབ་གནང་གི་ཡོད་རེད། འཕོ་བ་མ་བསྒོམས་སངས་རྒྱས་ཀྱི་ཁྲིད་དོ། ད་དེ་བར་དུ་འཕོ་བ་མ་བསྒོམས་སངས་རྒྱས་ཀྱི་ཁྲིད། ད་སངས་རྒྱས་གོ་འཕང་ལ་འགྲོ་ན་སྒོམ་རྒྱབ་མ་དགོས་པ་ལ་དེ་ནས་སངས་རྒྱས་ས་ལ་འགྲོ་བསམ་དགོས་ན་འཕོ་བ་རེད། འཕོ་བའི་ལམ་ནས་འགྲོ་དགོས་ཀྱི་རེད་གསུངས་རེད། ཞེས་གསུངས་སོ། ཅེས་ཡ་ད་དེ་བཞག་ན་ཏག་ཏག་རེད་ཤག་མཚམས་དེ་ཡག་པོ་རེད། ད་འདི་བར་དུ་ང་ཚོ་འཕོ་བའི་གི་སྤྱིར་བཏང་གི་འཕོ་བའི་གི་འགྲོ་སྟངས་དེ་གའི་དེ་ཆ་ཚང་དམིགས་པ་དང་བཅས་པ་ཆ་ཚང་ཕྱིན་ཚར་བ་རེད། དེ་ནི་ག་ཚོད་ཟུག་རེད། སོ་སོས་ནམ་རྒྱུན་ནས་སེམས་པ་བཟང་པོ་བྱེད་ཡ་དེ་གལ་ཆེ་ཤོས་གཅིག་འདི་རེད། སེམས་པ་བཟང་པོ་བྱེད་ཡའི་སྒོ་ནས་དེ་ནི་འཕོ་བ་སྦྱང་གི་ཡིན་ན་ཡང་རླབས་ཆེན་པོ་ཡོད་རེད། ནུས་པ་ཆེན་པོ་ཡོད་རེད། འོ་ད་འདི་ནང་བཞིན་སྦྱངས་ཟེར་དུས་སྒང་ལ། སོ་སོའི་གི་དོན་དག་འདི་དང་པོ་ཧ་གོ་བ་བྱེད། དམིགས་པ་སྒོམ་སྟངས་དེ་ཚོ་རྩེ་གཅིག་ཏུ་སོ་སོས་ཐབས་ཤེས་དང་ཤེས་ཡའི་ཐབས་ཤེས་དང་། འདི་ཤེས་པའི་རྗེས་ལ་དེ་ནི་སོ་སོའི་གི་ཉམས་ལེན་བྱེད་ཀྱི་ཡིན་ན་དེ་ནི་ཕན་ཐོགས་ཆེན་པོ་ཡོད་རེད། དོན་དག་ག་གེ་མ་གོ་བ་ཞིག་འདོན་པ་ཡིན་ན་ཕན་པ་མེད་ལབ་ན་འགྲིག་གི་མ་རེད་བ། ཕན་པ་ད་ཡོད་ཀྱི་རེད་དེ། ཡིན་ནའི་དེ་ཙམ་གྱི་ཕན་པ་རླབས་ཆེན་པོ་ཡོང་གི་མ་རེད། དོན་དག་དེ་ཚོ་བཤད་ད་ཅི་ཡིན་ནའི་འགྲེལ་བཤད་རྒྱབ་གི་འདུག་བ། འགྲེལ་བཤད་རྒྱབ་པ་ནང་བཞིན་བྱས་ནས་འདིའི་ནང་ནས་མ་འཕོ་བའི་གཞུང་དེ་ཚོ་འདོན་ཡོང་དུས་སྒང་ལ་ཡང་། ཚིག་འཁོར་ཆ་ཚང་ཅིག་འདིའི་ནང་ལ་ཁོ་ར་འཕོ་བའི་ཁྲིད་ནང་རྩ་བའི་ནང་རང་ལ་ཡོད་རེད་དེ། ད་འགྲེལ་བཤད་རྒྱབ་དུས་སྒང་ལ་རྩ་བ་དག་རང་དམིགས་པ་བྱས་ནས་སྒོམ་གྱི་ཡོད་རེད་མ་གཏོགས། དེ་ཡིན་མ་ཞལ་འདོན་སྐྱོར་དུས་སྒང་ལ་དེ་ནི་མ་དེ་གནས་རང་སྣང་འོག་མིན་ཞིང་ཁམས་ན་ཟེར་འདུག་བསམ་བློ་བཏང་གི་བཏང་གི་བྱས་ནས་སོ་སོ་རྡོ་རྗེ་རྣལ་འབྱོར་མ་ལ་སྒོམ་ཟེར་མཁན་དེ་ཚིགས་བཅད་ནང་རང་ལ་ཡོད་རེད་དེ། འོ་དེ་ཡིན་ཙང་དོན་དག་ཤེས་ནས་ཉམས་ལེན་བྱེད་ཀྱི་ཡིན་ན་ཕན་ཡོན་ཆེ་བ་ཡོད་རེད། འོ་དེ་དེ་དག་ལ་བརྩོན་ཡས་སོ་སོས་ཏོག་ཙམ་ཐབས་ཤེས་དང་། དེ་ནི་ག་རེ་ད་ཕལ་ཆེར་ཕལ་ཆེར་ང་ཚོ་གི་ཁྲིད་དེ་དེ་རྫོགས་འགྲོ་གི་ཡོད་རེད། ད་མཇུག་དེ་ད་མཇུག་བསྡུ་ཡས་ཙམ་ཅིག་མ་གཏོགས་ཕལ་ཆེར་ཕྱིན་ཚར་བ་རེད། དེ་ཡིན་དུས་ད་ཀུན་བཟང་བླ་མའི་ཞལ་ལུང་ཟེར་དུས་སྒང་ལ་ལས་སླ་པོ་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་རྩ་ཆེན་པོ་རེད། འཛམ་བུ་གླིང་འདིའི་ནང་ལ་སྐྱེ་བོ་གྲངས་མེད་མང་པོ་ལ་ཕན་ཐོགས་ཆེན་པོ་ཡོང་མཁན་གཞུང་དཔེ་ཆ་ཅིག་རེད། རྫ་དཔལ་སྤྲུལ་རིན་པོ་ཆེ་ཟེར་མཁན་དེ་ལས་སླ་པོ་ཅིག་རེད་མི་འདུག་ག། འོ་ཁོང་ལ་དེ་ནི་ང་ཚོས་བཀའ་དྲིན་རྗེས་དྲན་བྱེད་དགོས་རེད་དེ། དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་བ། ད་ལྟ་ལོ་མང་པོ་དེ་ག་ཚོད་ཕྱིན་པ་རེད་དེ། ད་དུང་ང་ཚོ་ལ་ཕན་ཐོགས་ཆེན་པོ་དེ་འདྲའི་བསྩལ་ཡོང་གི་འདུག། མ་འོངས་པ་ལ་འདི་ཕན་ཐོགས་ག་ཚོད་བསྩལ་ཡོང་གི་རེད། ཁོང་གིས་ད་མཛད་པ་དེ་ཚོ་ལ་རླབས་ཆེན་པོ་ག་འདྲས་འདུག་བསམ་དང་། འདི་ཡིད་ལ་དྲན་པའི་སྒོ་ནས་སྨོན་ལམ་འདྲ་བཏབ། ཁོང་རྣམ་པ་ཚོ་ལ་བཀའ་དྲིན་ཆེན་པོ་བཀའ་དྲིན་རྗེས་དྲན་བྱེད་དགོས་ཏེ། འོ་དེ་འདྲས་བྱེད་ཡ་དེ་ང་རང་ཚོའི་ལས་འགན་རེད། དེ་འདྲ་མཇུག་དེ་ལ་ད་ག་རེ་ཟེར་དགོས། ད་ཅིང་ཆོས་ཉན་པའི་དགེ་བའི་རྩ་བ་ཏན་ཏན་བསགས་ཡོད་རེད། དགེ་བ་ཆོས་ཉན་ཡོང་དུས་སྒང་ལ་དགེ་བ་མ་འགྲུབ་པ་ཅིག་དང་མི་སྲིད་པ་རེད། ཏན་ཏན་དགེ་བ་ཅིག་འགྲུབ་ཀྱི་ཡོད་རེད། འོ་དགེ་བ་འགྲུབ་ཚད་གང་པོ་དེ་དག་ཐམས་ཅད་དེ་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱའོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།